ང་ས་ཆ་དེ་གཡུག་བྱས་ག་པར་ལ་འགྲོ་གི་མེད། འདི་ཤིང་ནགས་ཙམ་མ་རེད། ང་ཚོ་ཚང་མའི་ནང་རེད་པ། ངའི་པཱ་ལགས་ནི་མེད་པ་ཆགས་ཚར་སོང་། ད་ངའི་ནང་དེ་མེད་པ་ཆགས་བཅུག་འདོད་མི་འདུག་པཱ་ལགས་དེ་སྐུ་ད། ཡ། ད་ཚར་བ་རེད་པས། ག་བ་ག་བ། བྱས་ཙང་བྱས། རང་གིས་ཁས་ལེན་བྱེད་ཀྱི་མ་རེད་པ། གཅིག་ཞུ་དགོས། ཡིན་ནའི་དེ་གནད་འགག་ཅིག་ལ་ཞུ་ཡིན། ཨོ་ཙི་ལ། རང་ཞུ་ཡས་དེ་ཁ་བཤད་པ་ཙམ་མ་རེད་པས། པ་ཕའི་རྒྱུ་ཁྲིད་ཙང་བྱས་པ་རེད། ཨ་ཧ། རང་གི་བྱེད་སྟངས་དེ་ལ་ད། ང་། པཱ་ལགས་རང་ཨ་མ་ལགས་ལ་རང་བཞིན་གྱིས་སེམས་པ་ཤོར་བ་རེད། བྱས་ཙང་བྱས་བུ། ཕ་རྒྱུད་བུ་ལ་མ་ཁྲིད་ན་རི་བོང་ཤོབ་ཏུ་ག་ནས་བྱུང་ངམ། འོ་ཙི། ཨ་མ་ཁྱེད་རང་ལས་སྙན་ངག་མཁས་པ་ཅིག་རེད་འདུག་ཨ། ཟིང་མ་སློང་ད། རང་ཁ་བཙུམ་བྱས་སྡོད་ཡ། ད་དུང་རང་དྲག་རྩལ་སྦྱང་ཡས་དེ་མཚམས་འཇོག་བྱེད་རོགས། ཁྱེད་རང་གིས་ཉི་མ་གཅིག་ལ་ངའི་བུ་དེ་བ་ཧུ་བ་ལི་བཟོ་དགོས་བསམ་བྱུང་ངས། ཨ་ཙི། ངས་ཁོ་དྲག་རྩལ་བསླབ་བྱས་ཁོ་ཕོ་རྒོད་ཅིག་བཟོ་དགོས་བསམ་བྱུང་། བྱས་ཙང་བྱས། ཁོ་ད་ལྟ་ཕོ་རྒོད་མ་རེད། གཟིག་ཕྲུག་ཅིག་རེད། ཨ་མ་ལགས། དེ་འདྲ་མ་གསུང་དང་། མེད། ང་སྙིང་མེད། ཁྱེད་རང་རྨས་སྐྱོན་ཤོར་བ་ཡིན་ན་ག་ཅི་ག་ཨ་མའི་སེམས་ལ་ག་རེ་ཚོར་གྱི་ཡོད་མེད། ག་རེ་ཚོར་གྱི་ཡོད་མེད་དེ། ད་འགྲིགས། ག་རེ་བྱེད་ནའི་བྱེད། ངའི་རྩ་ལ་ངུ་གིན་ངུ་གིན་མ་ཡོང་ཨ། ངའི་བསམ་པ། དེ་རིང་དགོང་དག་པཱ་ལགས་ཁྱེད་རང་བྲག་ཕུག་ཕྱི་ལོགས་ལ་ཉལ་དགོས་ཁེལ་ས་རེད་ད། ཨ་ཙི་བུ། གལ་ཆེ་གི་མ་རེད། ཨ་མའི་ངོ་སོ་དང་ངས་ཡག་པོ་བྱས་ནས་ཤེས་ཀྱི་ཡོད། ག་འདྲས། གཞས་བཏང་བྱས། ཁྱེད་ནི་ང་ཡི་མི་ཚེ་འདི་ཡི་སྙིང་པོ་ཡིན་ཞུས་པས་ང་ལ་ཡིད་ཆེས་གནང་རོགས་གནང་། ཁོང་ཁྲོ་མ་ཟ། དེ་འདྲའི་ང་ལ་ང་རའི་གནས་སྟངས་འདི་ཁྱེད་ཀྱིས་མཁྱེན་པ་གནང་རོགས་གནང་། ཁྱེད་ཀྱི་ཁོང་ཁྲོ་ལངས་དུས་དེ་ནི་རྣམ་འགྱུར་དེ་ནི་རྫུན་མ་ཡིན་པ་དངོས་གནས་མ་རེད། གལ་སྲིད་རང་གིས་ང་ཡི་སེམས་པ་སྐྱོ་བཅུག་ན་དེ་འདྲས་བྱས་ན་ཡག་པོ་མ་རེད། ཧོ་རེ་ཧོ་རེ་ཧོ་རེ་ང་ལ་ཉན་དང་། ཧོ་རེ་ཧོ་རེ་ཧོ་རེ་ལོ་མ་དུ་དང་། མིག་དེ་འདྲའི་མ་ཡོད་གད་མོ་གཅིག་ཤོར་དང་། ང་ཡི་རྨི་ལམ་ལ་མཛེས་རྒྱན་སྤྲོད་དང་། ང་རའི་མི་ཚེ་འདིའི་ནང་ལ་ཁྱེད་ཉིད་མེད་ན་གསོན་པོ་དེ་འཛུལ་མི་འདུག་ཁྱེད་རང་མེད་ན་ང་རང་གཅིག་པུ་གསོན་པོ་དེ་ལ་བསྡད་འདོད་མི་འདུག་གནས་འདོད་མི་འདུག་ཁྱེད་རང་དེ་ལ་ག་པར་ཡོད་ནས་ག་པར་འགྲོ་ནས་ག་རེ་བྱས་ནས་མཉམ་དུ་བསྡད་ཡོད། ཁྱེད་ཀྱི་མི་ཚེ་འདི་ནི་ཐག་རིང་འགྲོ་ཁོང་། ཁྱེད་ཀྱི་མགོ་སྐོར་འདི་འོག་ལ་མ་ཚུད། རང་གི་ཆུ་ང་རེ་ཡག་པོ་ཤེས་སོང་། སེམས་པ་ཁོ་རྒྱུ་ཁྱེད་རང་མཁས་པ་ཡོད་པ། ཡིན་ནའི་དེ་ཚོ་ཧ་གོ་བཞིན་དུ་ཁྱེད་ཀྱི་ཕྱོགས་ལ་ང་ནི་ལས་བའི་ཁྱེད་ཀྱི་ཕྱོགས་ལ། ང་གཉིས་ཕར་ལ་ག་རེ་བྱུང་ནས་ང་གཉིས་མཉམ་དུ་སེལ་ཐབས་བྱེད་བྱུང་མི་ཚེ་ནང་ན། ཧོ་རེ་ཧོ་རེ་ཧོ་རེ་ང་ལ་ཉན་དང་། ཧོ་རེ་ཧོ་རེ་ཧོ་རེ་རླུང་མ་སྡོད་དང་། ཧོ་རེ་ཧོ་རེ་ཧོ་རེ་ང་ལ་ཉན་དང་། གལ་སྲིད་པཱ་ལགས་བཞུགས་ཡོད་བྱས། མེ་མདའི་མདེའུ་དེ་ང་ཚོ་གཅིག་ལ་ཁེལ་པ་ཡིན་ན། ཁོང་ས་ཆ་དེ་གཡུག་བྱས་འགྲོ་གི་རེད་པས། ཁྱེད་རང་པཱ་ལགས་དང་ང་ཚོ་འདྲ་གི་མ་རེད་བུ། ང་ཚོ་ཁོང་ནང་བཞིན་སྟོབས་ཤུགས་ལྡན་པ་ཡོད་མ་རེད། ཡིན་ནའི་པཱ་ལགས་ཀྱིས་ག་དུས་ཡིན་ནའི་ཁྱེད་ཚོ་ཚང་མ་ཁོང་གི་ནུས་སྟོབས་ཆེ་ཤོས་ཡིན་གསུང་གི། ད་ལྟ་ཁོང་མེད་ན། ཁོ་མེད་ན་ང་ཚོས་གལ་བྱེད་ཐུབ་མ་རེད། དེ་རིང་ཁོ་ལ་མེ་མདའ་ཕོག་པ་རེད། སང་ཉིན་ང་ཚོ་ལ་མེ་མདའ་ཕོག་སྲིད་རེད། ང་ཚོ་དེ་བསྡད་པ་དང་གཞན་པ་ལ་སྤོས་པ་ལ་ཁྱད་པར་ག་རེ་ཡོད་རེད། གཞན་པ་ལ་སྤོས་པ་ཡིན་ན་མ་ཐག་ཚོད་གསོན་པོ་གནས་ཀྱི་རེད་པ། རེད་རེད། དངོས་གནས་རེད། བདེན་པ་རེད། ཁྱེད་ཚོ་ཚང་མ་བློ་ཁོག་མེད་རྒྱུ་རྐྱང་རྐྱང་རེད་ཤག་བློ་ཁོག་ཁྱོན་ནས་མི་འདུག་རྒྱལ་པོ་མེད་པ་ཆགས་ན་ག་རེ་ཡོད་རེད། ཁོང་གི་དམག་དཔོན་ཁྱེད་ཚོའི་ཆ་ལ་འདུག་ག་ཁོང་ཚོ་ང་ཚོའི་ནང་འཛུལ་ཡོང་པ་རེད། དེ་ཚོ་ཐག་པ་བཏང་མེད། རྡུང་དང་མ་རྡུང་རྡུང་བྱས་ཤི་མེད་རོ་མེད་བཟོས་ཤག་ཧ། འདུག་ཅེས། ང་ཚོའི་སྤྲེའུ་གི་དམག་དཔུང་ནང་ལ་དམག་མི་གཉིས་ཡོད་རེད། ཁོང་ཚོ་ངས་མདའ་བཏང་ཐེངས་གཅིག་ལ་སྐད་འབོད། རྒྱབ། སྐད་འབོད། རྒྱབ། ཝེ། ཁ་བཙུམ་དང་། རང་ལ་དཀའ་ངལ་ག་རེ་འདུག་ཁ་ཡར་གདངས་མར་གདངས་འཛིང་འཛིང་འཛིང་། གྲོས་མོལ། གྲོས་མོལ་བྱས་བྱས་ཐག་གཅོད་ཡ་ཡོད་རེད་ད། ཨ་ལི་མ་རང་ཧ་གོ་གི་ཡོད་པས། ཁྱེད་རང་གིས་ལབ་ཡ་ལ། ང་ཚོ་ཁོང་ཚོའི་འགྲམ་ལ་ཕྱིན་རྗེས། ཁོང་ཚོས་སྔ་དྲོ་དེ་ལས་ཤོད་ཅིག་རྐུབ་བཀྱག་སྒང་ལ་བསྡད་བཅུག་རེད་པ། ཁྱེད་རང་གིས་ལབ་ཀྱི་རེད་པ། གསང་སྤྱོད་འཕྲུལ་འཁོར་ཡོད་པས་ཨ་ཁུ་ལགས། གསང་སྤྱོད་འཕྲུལ་འཁོར་ཡོད་པས་ཨ་ཁུ་ལགས། ང་ཚོའི་ནང་གཏོར་བཤིག་མ་བཏང་རོགས་ཟེར་བྱས་ཞུ་བ་ཕུལ་གྱི་རེད་པ། ཁོང་ཚོས་ཁྱོད་ལ་དགོངས་དག་ལབ་བྱས་ཚིག་ཇ་ནག་པོ་སྤྲད་མདོག་ཁ་པོ་རེད། དེ་ནས་ཁོ་རང་ཚོས་ཤིང་ནགས་ནས་ཕར་ལོག་འགྲོ་གི་རེད་པས། ཝེ། ཁྱེད་ཚོ་གླེན་རྟགས་མ་སྟོན་ད། ཁོང་ཚོ་མི་རེད་མི། མིས་མི་ལ་སྙིང་རྗེ་ལྟ་གི་མ་རེད། མེ་མདའ་བརྒྱབ་བྱས་ཁྱེད་ཚོ་ཀླད་པ་ཚང་མ་མར་འདོན་གྱི་རེད། ཀླད་པ་ཆ་ཚང་། སྡུག་སྡུག་ཨ་ལེ་རང་ཉོན་ཨ། སྤྲེའུ་ཨ་ལི་མ། མི་ཚང་མ་རང་ནང་བཞིན་ཡོད་མ་རེད། མི་རེ་གཉིས་ཅིག་ང་ནང་བཞིན་ཡོད་ཀྱི་རེད་པ། མ་རེད་པས། མི་དེ་ཚོ་དང་གྲོས་མོལ་བྱས་ན། དེ་འདྲ་ཡིན་པ་ཆ་བཞག་མི་དེ་ཚོས་ཁྱེད་རང་གི་སྐད་ཆ་ཉན་པ་ཆ་བཞག་ཡིན་ནའི་ང་ཚོའི་ནང་ནས་སྐད་ཆ་སུས་བཤད་ཀྱི་རེད། ང་ཚོའི་ནང་ནས་མིའི་སྐད་ཆ་བཤད་མཁན་སུ་ཡོད་རེད། ཡོད་པས། ཨོ་ཡོད་རེད། སུ་རེད། སུ་ཡོད་རེད། སུ་རེད། སྐད་ཆ་གཉིས་པ་འདི་འདི་ཡིན། ཝེ་ལྐུགས་པ། སྔོན་ལ་སྐད་ཆ་དང་པོ་དེ་ལབ་ད། ཨོ། བྱས་ཙང་བྱས། ང་ལ་ངོ་ཤེས་པ་བྱོས། ཁོས་ང་ཚོར་ཏན་ཏན་རོགས་པ་བྱེད་ཐུབ་རེད། ག་རེ་བྱས་ཡིན་ཟེར་ན། ཁོས་ང་ཚོའི་སྐད་ཙམ་མ་ཡིན་པར་མིའི་སྐད་ཤེས་ཀྱི་ཡོད་རེད། ཁོའི་མིང་ལྟོས་ཨ། ཁོའི་མིང་། ཨ་ཙི། ཁོའི་མིང་། ད་ལྟ་རང་འདི་པར་ཞིག་ཏུ་ཡོད། ཨ་ཙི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 ། བསྟན་འཛིན་བསོད་ནམས་དབང་ཕྱུག་ཨ་ཙི། ཨ་ཁུ་སྟོན་པ། ཁ་བཙུམ། ཁྱེད་རང་གིས་གློག་བརྙན་འཁྲབ་སྟོན་བྱེད་ས་མ་རེད་ད། འདི་ང་ཚོའི་མི་ཚེའི་མདུན་ལམ་གྱི་འཐབ་རྩོད་ཅིག་ཡོད་རེད། ཁོང་ཚོ་ས་ཆ་འདིའི་གསོན་འདྲེ་རེད་ད། སྐད་ཆ་བཤད་བྱས་ཉན་མཁན་དེ་འདྲས་མ་རེད། ད་འགྲིགས། མང་དྲགས་སྤྲེའུ་ཨ་ལི་མ། ད་སྐད་ཆ་བཤད་དགོས་དོན་མེད་ལ་ཉེས་རྡུང་ཡང་ཟེར་དགོས་ཡ་མེད། ཐག་བཅད་ཚར། ཉི་མ་གཉིས་ཀྱི་རྗེས་ལ་ང་ཚོ་ཤིང་ནགས་འདི་གཡུག་བྱས་འགྲོ་ཡ་རེད། ངའི་ཨང་གུ། ཨ་ཁུ་ཨང་གུ་ལགས། མིའི་སྐད་ཤེས་མཁན་སུ་རེད། ཨ་ཁུ་ཨང་གུ། རང་སུ་ཡིན་པ། ང་ཁྲ་ཆུང་ཡིན། ཨ་ཁུ་རང་གི་གྲོགས་པོ། ཁྲ་ཆུང་། གྲོགས་པོ་ཨེ། ཏག་ཏག་གཅིག་པ་གཅིག་རྐྱང་རེད་ཤག་སྐད་ཆ་གཉིས་པ་འདི་ལ། རང་ལས་སོ་སོའི་ཅ་ལག་བསྡུ་གསོག་བརྒྱབ་བྱས། དེ་ནས་འགྲོ་རྩིས་བྱེད། ད་བྱས་ན་ཁྱེད་རང་ག་པར་འགྲོ་ཉན་པ། ང་འགྲོ་གི། ང་འགྲོ་གི། ང་ག་པར་འགྲོ་རེད། ངའི་ནང་། ངའི་ནང་། དེ་རེད་པ། ཁོའི་མིང་ལ་ཤེས་རབ་རེད། གློག་བརྙན་བཟོ་མཁན། བི་ཀྲམ་ཁོ་སི་ལའི་ནེ་ཙོ་འདི་རེད། ཁོའི་གཤོག་པ་སྐྱོ་པོ་ཡོད་ཙང་མཐོ་པོ་ཞེ་དྲག་འཕུར་ཐུབ་ཀྱི་མ་རེད། ཡིན་ནའི་ནེ་ཙོ་འདི་ཧང་སང་དགོས་ཡ་ཅིག་ཡོད་རེད། ཁོས་བོད་སྐད། དབྱིན་སྐད། ཧིན་སྐད། རྒྱ་སྐད་ལ་སོགས་པའི་སྐད་ག་འདྲས་ཅིག་ནི་ཁོས་མ་ཤེས་པ་ཅི་ཡོད་མ་རེད། ཡིན་ནའི་འདི་ཚང་མ་ག་རེ་བྱས་ནས་སྐད་ཆ་དྲིས་ཡོད། ང་ལ་འཆར་གཞི་ཅིག་ཡོད། དེ་རིང་ངས་སྤྲེའུ་རང་ལ་སྙིང་གཏམ་ཅིག་བཤད་ཡོད། ཁོང་ཁྲོ་དང་ང་རྒྱལ་ཟེར་ཡ་དེ་མི་དགེ་བ་ཅིག་རེད་ད། དེ་གིས་རང་མེད་པ་བཟོ་གི་རེད་ད། དཔོན་པོ་ཆེན་པོ་བྱེད་འདོད་ཡོད་ན་དོན་དག་ཆ་ངན་ཆུང་ངན་དེ་ཚོ་སྣང་བ་བཞག་རྒྱུ་ཡོད་མ་རེད། བྱས་ཙང་ངའི་གྲོགས་པོ། ཁྱེད་རང་ག་དུས་རླུང་ལངས་པ་ཡིན་ནའི། ཁོང་ཁྲོ་ཟ་བ་ཡིན་ན་ད་ག་རང་མཚམས་ཞོག་དབུགས་རིང་པོ་ཞིག་བཏང་། ད་མ་ལུས་ད། ངས་བཤད་པའི་སྐད་ཆ་དེ་ཚོ་ཡིན་གཅིག་སེམས་ལ་ཞོག་ཨ། ཨ་གཅིག་ཨ་གཉིས། ཨ་གཅིག་གཉིས་གསུམ། ལག་པ་ཡོད་པ་ཡར་གཡུག་ལག་པ་ཡོད་མ་མར་གཡུག་སྐོར་ར་ཕར་གཅིག་རྒྱག་ནས་བྱིའུ་ནང་བཞིན་འཕུར། གདོང་ངན་སྤྲེའུ་ཁྱོད་ལ་བྱམས་པོ་འདུག་སེ་བྱས། སྐྱིད་པོ་བྱས་ནས་བསྡད། ཁོ་གཉིས་ཕན་ཚུན་ཐང་པས། ཨ་ལས་དེ་ངས་མཐོང་མྱོང་འདུག་ད་དུང་སྐད་ཆ་གཉིས་པ་འདི་ལ། ཨ་ཁུ་ཨང་གུ། ངེད་ལ་སྐད་ཆ་དང་པོ་དེའི་སྐོར་གསུངས་དང་། ངས་ད་ག་རང་བཤད་བསྡད་ཡོད་པ། དེ་ཚོའི་སྐོར་ངས་ག་གེ་ཤེས་མེད། ཡིན་ནའི་འདི་ཨ་ཁུ་ཁྱེད་རང་གི་འཁྲབ་སྟོན་ལ་རག་ལས་འདུག་ག། རེད་པས། ད་ཡིན་ད། གྲ་སྒྲིག་འོང་། ཡིན་ད། གཅིག་གཉིས། ད་ཡིན་ད། ཨ་ཙི། ད་དེ་འདྲས་ཡོང་སྲིད་ཀྱི་མ་རེད། ཡོང་སྲིད་ཀྱི་རེད། ཡོང་སྲིད་ཀྱི་སྐོར་མ་རེད། ཡོང་སྲིད་ཀྱི་རེད་ཆེ། དེ་འདྲས་ཡོང་སྲིད་ཡ་ཡོད་མ་རེད། ཁ་ནས་བཤད་པ་ཙམ་རེད། ཁྱེད་རང་གིས་ད་དུང་ངའི་ཨ་ཁུ་སྤྲེའུ་ཨ་ལི་མ་ཡག་པོ་ངོ་ཤེས་མི་འདུག་ཨ་ཁུ་སྤྲེའུ་ཨ་ལི་མ་ཨེ། ཡ། ག་རེ་བྱས་སོང་། སྐད་ཆ་ག་རེ་རེད། ཨ་ཙི། ལྟོས་དང་ཨ་ཁུ་ཨ་ལི་མ། ངས་ཁོང་ལ་ཤིང་ནགས་འདིའི་ནང་ལ་ཨ་ཁུ་ཁྱེད་རང་ནང་བཞིན་སྟོབས་ཤུགས་ལྡན་པ་ཡོད་མ་རེད་ལབ་ཡིན། ཏག་ཏག་ལབ་ཤག་ཡིན་ནའི་ཁོས་ཡིད་ཆེས་བྱེད་ཀྱི་མི་འདུག་ཨ་ལས། ཡིད་ཆེས་བྱེད་ཀྱི་མི་འདུག་ཨེ། ད་ལྟ་རང་ཡིད་ཆེས་བྱུང་། ཡིན་པས། མ་རེད་མ་རེད་མ་རེད། ངས་ཁོ་ལ་རྒྱན་བཞག་ཡོད། ཨ་ཁུ་སྤྲེའུའི་ལག་པ་གཅིག་གིས་མི་གཉིས་ཕམ་ཉེས་བཏང་ཐུབ་རེད་ལབ་ཡིན། ཡིན་ནའི་ཁོས་ལབ་ཡ་ལ། ཡིན་ནའི་ཁོས་ལབ་ཡ་ལ། ད་དེ་འདྲ་ཡོང་སྲིད་མ་རེད། ཨ་ལས། དེ་འདྲ་རེད་པས། ཤིང་ནགས་འདིའི་ནང་ལ་ང་ལས་སྟོབས་ཤུགས་ཆེ་བ་ཡོད་པས། ཡོད་ན་མདུན་ལ་ཐོན། ངས་ཁྱེད་རང་ལ་ཟེར་གྱི་མེད། མགོ་སེང་དང་སྣ་སེང་། མདུན་ལ་ཐོན། ལགས་སོ་རྒན་ལགས། ཨ་མའི་བརྩེ་བའི་བུ་ཁྱེད་ཚོ་ཡིན་ན་བསམ་ཤེས་བྱེད་དང་། རྒན་ལགས། བུ་ཆུང་འདི་ཀུན་སློང་ཡག་རྟགས་ཤིག་ད་མི་འདུག་ཕལ་ཆེར་ཇུས་ངན་ཞིག་ད་སྟོན་གྱི་ཡོད་ས་རེད་ད། ངས་ཁོ་ལ་དེ་ལབ་ཡིན། ཨ་ཁུ་སྤྲེའུས་ཤིང་སྡོང་ག་འདྲ་ཅིག་སྒང་ལ་འཛེགས་པ་ཡིན་ནའི་དཀྲུག་དཀྲུག་བཏང་དུས་ཙམ་པ་ཤིང་སྡོང་ཚང་མ་སྡེབ་གཅིག་ལ་མར་བབས་ཀྱི་རེད་ལབ་ཡིན། ཡིན་ནའི་ཁོས་ཟེར་ཡ་ལ། ག་རེ་ལབ་ཀྱི་ཡོད། ཡོང་སྲིད་ཀྱི་མ་རེད། ག་རེ་བྱས་ན་ང་ལ་ལྟོས་ཨ། འོ་ཙི་རྒན་ལགས། ཤིང་སྡོང་སྒང་ལ་གཟབ་གཟབ་བྱས་འཛེགས་མ་གཏོགས། འཛེགས་པ་ཡིན་ན་རྐང་པ་ཆད་རེད་ད། ཡིན་ནའི་རྦད་དེ་འབྲས་བུ་ཟ་ཡ་རག་ས་རེད། ག་འདྲའི་མང་པོ་མི་འདུག་ད་དུང་ག་རེ་ལབ་དགོས་འདུག་ཨང་ཀུ་འདི་ཨ། ཨང་ཀུ་མ་རེད། ཨ་ཁུ་ཤེས་རབ་རེད། ཨ་ཁུ་ཤེས་རབ་ཨེ། འོ། ད་དུང་ཨ་ཁུ་ཁྱེད་རང་གི་གློག་བརྙན་བཟོ་མཁན་བིཀ་རམ་ཁོ་སི་ལའི་འགྲམ་ནས་ཤེས་རབ་གློད་གྲོལ་བཏང་ཐུབ་ཀྱི་རེད་ལབ་ཡིན། ཡིན་ནའི་ཁོང་གིས་ཟེར་ཡ་ལ། ཡོང་སྲིད་ཡ་ཁོ་རང་ཡོད་མ་རེད། ག་པར། ག་པར་ཡོད་རེད་ཤེས་རབ། ག་པར། ཁྲ་ཆུང་། རྒྱུག་པ་ཤོག་ཤོག་ཤོག་རྒྱུག་པ་ཡར་ཤོག་ཁྲ་ཆུང་། རྒྱུག་པ་བྱེད། ཁྱེད་རང་ཁོ་སི་ལའི་ནང་ཕེབས་པར་དགའ་བསུ་ཡོད་ད། འོ་ཙི། ཁྱེད་རང་གི་གཟིམ་ཁང་འདི་འདྲའི་སྤྲོ་མདོག་ཁ་ལ། ནེ་ཙོ་ཆུང་ཆུང་དེ་འདི་འདྲའི་སྙིང་རྗེ་ལ། བུ་མོ། འགྲོ། སྐྱེལ་ཟིལ་འགྲོ། ལ་ག་རེ་བྱེད་ག་འོ་ཙི། ད་དེ་ནས་ཁྱེད་རང་འཁྲབ་སྟོན་འགོ་བཙུགས་ཀྱི་རེད་ད། ལྟད་མོ་འགོ་བཙུགས་དུས་ང་སྐད་ཆ་གྱོན་དགོས་རེད་པས། ཡིན་ནའི་ཅོ། ང་འཁྲབ་སྟོན་ཡང་བྱེད་འདོད་འདུག་ཚ་གི་ཚ་གི་མ་བྱེད་ད། འཁྲབ་སྟོན་རིང་པོ་འཁྲབ་དུས་ཙམ་པ་གྱོན་ཆས་ཐུང་ཐུང་གོན་དགོས་རེད། ངས་ཁྱེད་རང་གློག་བརྙན་འཁྲབ་མཁན་རྩེ་ཕུད་ཞིག་བཟོ་ཡ་ཡིན་ད། ཁོ་སི་ལ་ལགས། ཁྱེད་རང་གིས་གསུངས་པ་དེ་དངོས་གནས་རེད་པས་ལགས། དངོས་གནས་དྲང་པོ་དྲང་བཞག་ཡིན་ད། དེ་འདྲས་མ་གནང་ད། མ་སྒུག་བྱས་ངའི་སྐད་ཆ་ཉན་དང་། ཁ་བཙུམ། ཨ་ཁུ་དོམ་ལགས་ཁོ་ད་སྤུ་གུ་རེད་པ། ཡིན་ནའི་ཁྱེད་རང་། སྤུ་གུ་ཡིན་ཙང་ང་ཁོང་ཚོ་མཉམ་དུ་ཕྱིན་མི་འདུག་པས། ཨ་ཅག་ལགས་ཁོང་ཚོར་འགན་འཁུར་མཁན་ཅིག་ཏུ་དགོས་རེད་པ། ཁྱེད་རང་མིའི་ནང་ལ་ཕྱིན་རྗེས་ཚང་མའི་སྲོག་ཉེན་ཁའི་ནང་ལ་བླུག་ཡ་དེ་འགན་རེད་པས། དོན་དུ་སྤྲེའུ་ཁྱེད་རང་མི་དང་སྐད་ཆ་བཤད་ཡ་ལ་དགག་པ་རྒྱག་མཁན་གྲས་ཡིན་པ། བྱས་ན་རང་གིས་དེ་འདྲ་ག་ཕྱིན་བྱས་པ། འདི་ག་འདྲ་རེད་ཟེར་ན། འོ་འདི་ག་འདྲ་རེད་ཟེར་ན་ཁྲ་ཆུང་གིས། ལབ་སོང་ཨ། ལབ་ཚར་སོང་ཨ། ཟ་སོང་ཨ། ཁ་སྤུ་ལོག་ཅིག་ཚོར་ལ། ངོ་ཚ་ལ། ལྕམ་སྐུ་ཞབས་ལགས་ཁྱེད་རང་གིས་གཅིག་གསུངས་དང་། ལྕམ་སྐུ་ཞབས་ལགས་གསུང་རོགས་གནང་། རང་གིས་ས་ཆ་དེ་ག་འདྲས་ཤིག་ན་ཚོར་ཡོད་མེད་ཧ་གོ་མེད་པས། གལ་སྲིད་ངའི་སྤུ་གུ་ལ་གཅིག་བྱུང་ག་བྱས་ན། དེ་ག་འདྲས་ཡོང་གི་རེད། ངས་དཀོན་མཆོག་ལ་མནའ་སྐྱེལ་ཆོག་ང་ཡོད་ས་ལ་ཁྱེད་རང་གི་བུ་ཁྲ་ཆུང་ལ་སུ་གང་ཅིག་གནོད་སྐྱེལ་ཐུབ་ཀྱི་མ་རེད། བུ་པ་པས་ད་རང་བསམ་དགོས་རེད། ཡིན་ནའི་ག་རེ་བྱུང་སོང་། ངའི་མིག་གིས་མཐོང་ས་ལ་མི་དེ་ཚོས་ཁོང་བསད་སོང་། ཁོ་རང་གིས་གལ་བྱེད་ཐུབ་མ་སོང་ལ། ངས་གལ་ཁུར་བྱེད་ཐུབ་མ་སོང་། ཨ་མ་ལགས་དགོངས་པ་མ་ཚོམ། ངས་ཨ་མ་ལགས་ལ་སྐད་ཆ་མ་དྲིས་པར་ཕྱིན་པ་དེ་ནོར་ཤག་ཡིན་ནའི་ངའི་པཱ་ལགས་ལ་བྱུང་བའི་རྐྱེན་ངན་དེ་ང་ཚོ་སུ་གཅིག་ལ་མ་བྱུང་ན་བསམ་བྱུང་། ད་དུང་ཁ་སང་ཚོགས་འདུ་གྲོལ་བའི་རྗེས་ལ་པཱ་ལགས་ཁོང་ངའི་འཁྲིས་ལ་ཕེབས་རྗེས་ང་ལ་ལབ་བྱུང་། པཱ་ལགས་གྲོངས་ཚར་བ་རེད་བུ། གྲོངས་ཚར་བའི་གཞུག་གུ་ཚུར་ལོག་ཡོང་ཡ་ཡོད་མ་རེད། མི་ཚང་ཚང་མའི་སྒྲུང་གཅིག་པ་རེད་དོ། ནང་ཚང་མའི་སྒྲུང་གཅིག་པ་རེད་དོ། ང་ཁྱེད་རང་ཚོའི་སྐྱོ་གླུ་དེ་ཚོ་ཉན་འདོད་མི་འདུག་ང་ད་ལྟ་རང་། ད་ལྟ་རང་། ད་ལྟ་རང་ནང་ལ་ཕར་སྐྱེལ་དགོས་ཡོད། ནེ་ཙོའི་ལས་ཀ་ད་ག་རང་རེད་པ། ཡང་བསྐྱར། ཡང་བསྐྱར་བཤད་ཡ་དེ། གལ་སྲིད་བསྐྱར་ཟློས་མ་བྱས་ན་ཁོ་ལ་ནེ་ཙོ་སུ་ཡོང་གི་རེད། ཁྱེད་རང་ཁ་བཙུམ། ང་ཁྱེད་རང་འདྲ་བོ་ལ་སྐད་ཆ་བཤད་འདོད་ཁོ་རང་མི་འདུག་ཁྱེད་རང་ག་རེ་བཤད་ཀྱི་ཡོད། ངས་ལྟད་མོ་ལྟོས་ཨ། ཨ་ལི་མ། སྐད་ཆ་གཉིས་པ་དེ་ཁྱེད་རང་ཤིང་ནགས་ཀྱི་རླུང་ཁམས་ཡག་པོ་དེ་དང་རང་དབང་ཡོད་པའི་ས་ཆ་སྐྱིད་པོ་དེ་བཞག་རྗེས་བཙོན་ཁང་ནང་ལ་རང་འཇགས་ག་ཤ་ག་ ག་རེ་རང་དབང་རང་དབང་། ངོས་ལེན་མེད། དེ་ལ་ཁྱེད་ཚོས་རང་དབང་ལབ་དགོས་པས། ཡང་བསྐྱར་བསམ་བློ་ཡག་པོ་གཏོང་། དེ་ལ་ཚ་བ་ཚ་བ་ག་འདྲས་མི་འདུག་གས། ཕ་གིའི་ཁོ་ས་ལའི་ནང་ལ་ཚ་གྲང་སྙོམས་པའི་གྲང་བསིལ་འཕྲུལ་འཁོར་ཡོད་རེད། བརྙན་འཕྲིན་ཡོད་རེད། དྲ་རྒྱ་ཡོད་རེད། ཟ་ཡག་ཡོད་རེད། གལ་ཆེ་ཤོས་ལ་སྤྲེའུ་རྙོག་དྲ་ཚ་བོ་དེ་འདྲ་ཡོད་མ་རེད། ག་རེ། ཁྱོད་ག་རེ་ལབ་ཀྱི་ཡོད། ཨ་ལི་མ། ཝེ། ཤེས་རབ་ཁྱེད་རང་ཉོན་ཤིག་ཁྱེད་རང་ཡང་ང་ཚོ་དང་གཅིག་པ་རེད་ད། ཁྱེད་རང་ཡང་སྲོག་ཆགས་ཅིག་ཡིན་པ། རང་ང་ཚོ་འཐབ་རྩོད་དེ་ལ་རོགས་པ་བྱེད་ཀྱི་མིན་པས་ཕྲུ་གུ། འདིའི་ཐོག་ལ་བསམ་བློ་བཏང་ན་ཆོ་ཡོད་མ་རེད། ཤིང་ནགས་དེ་ཁྱེད་ཚོའི་ནང་རེད། ངའི་ནི་མིན། ངས་ས་ཆ་དེ་སྔ་ས་ནས་བཞག་ཚར་ཡིན། ནེ་ཙོ་ཁོ་གོང་ཆེ་མདོག་ཁ་པོ་དེ་འདྲས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ངས་ཟེར་ཡ་ལ། ང་ཚོའི་ལམ་ཁ་ད་དུང་འགག་ཡོད་མ་རེད། ང་ཚོའི་དམག་མི་གྲ་སྒྲིག་ཨང་གསར་ཡིན། ངས་ཟེར་ན། ངས་ཟེར་ན། སྐད་འབོད། རང་ལབ། ཁྱོད་རང་ལབ། ཁྱེད་རང་ལབ། རྒྱག་པ་སུ། རང་། བྱས་ན་ངས་ལབ་ཆོག་རྒྱབ། འོ་ཙི་ཨ་ལི་མ། དམག་མི་དེ་འདྲས་འཇོན་པ་ལ། དེ་ཚོས་མི་དེ་མཉམ་དུ་འཛིང་གི་རེད་པས། དེ་ཚོས་མི་དེ་མཉམ་དུ་འཛིང་གི་རེད་པས། རང་སྨྱོ་མ་སོང་ཨ། ཕར་རྒྱུགས། འོ་ཙི་ལ། ག་རེ་ག་རེ་ག་རེ་ག་རེ། ཕར་རྒྱུགས། ཁྱོད་བཙོག་པོ་སྡོད་མ་གཏོགས། སྤྲེའུ་རྗེས་ལུས་ཅན་ཁྱོད། ག་རེ་བཤད་ཀྱི་ཡོད། མར་ཐོན་ཤོག་ད། མར་ཐོན་ཤོག་ད་ཨ་ཅེ། བཙན་ཁྲིད་བྱེད་ཡ་དེ་ཁྲིམས་འགལ་ཡིན་པ་རང་གིས་ཤེས་ཀྱི་ཡོད་པས། ཆོ་མེད་པའི་སྐད་ཆ་ག་རེ་བཤད་ཀྱི་ཡོད། ཤེས་རབ། ཚིག་པ་ཁྱོན་ནས་མ་ཟ་ཨ། ང་ཚོར་རེ་བ་རྒྱག་ས་རང་མ་གཏོགས་མེད། རང་གིས་ང་ཚོར་རོགས་པ་བྱེད་རོགས། ང་ཚོའི་དཀའ་ངལ་དེ་མི་ལ་ལན་སྤྲད་ཐུབ་པ་བྱེད་དགོས་རེད། མི་དེ་ཚོར་ལན་སྤྲད་དགོས་ཡོད། ཁྱེད་རང་སེམས་པ་ཐང་ཐང་ཡོད་པས། དེ་རིང་ཚོང་དཔོན་མཉམ་དུ་སྐད་བཤད་ཤིག་ལབ་དགོས་རེད། སང་ཉིན་བློན་པོ། གནངས་ཉིན་བཀའ་བློན། ད་དུང་ཁོང་ཚོས་མ་ཉན་ན། ཤེས་རབ་ང་ཚོའི་མཉམ་དུ་ལྡི་ལི་ལ་འགྲོ་གི་ཡོད་ཟེར་གི་རེད། ལྡི་ལི། ག་རེ། ལྡི་ལི་ཟེར་ན་ག་རེ། ཡིད་འཁོར་གཅིག་མི་འདུག་ཁྱེད་རང་གིས་ལྡི་ལི་ཧ་གོ་མེད་པས། ང་ཚོའི་རྒྱལ་ཁབ་ཀྱི་རྒྱལ་ས་རེད་ད། དོན་གཅོད་ཁང་། སྣེ་ལེན་ཁང་། པན་ཇབ་བ་སི། རྙོག་དྲ། གསར་འགྱུར། ཆབ་སྲིད། རྐུན་མ། ཚོང་པ། ལྷམ། རྒྱང་བསྒྲགས། དངུལ་འབོར་འབབ་ཆ། གྲོས་ཚོགས། གྲོས་ཚོགས་ཨེ། ཨ་ཙི། གྲོས་ཚོགས་ཟེར་ན་ཕ་གིར་བཞུགས་པའི་འཐུས་མི་ཚོས་རྒྱལ་ཁབ་སྐྱོང་རྒྱུའི་ལས་དོན་ཅིག་ཡོད་རེད། དེ་བཞིན་བློན་ཆེན་ཁོང་རྣམ་པ་ཚོས། བློན་ཆེན་ཨེ། ཨ་ཙི། རྒྱལ་ཁབ་ཀྱི་དབང་ཆ་ཆ་ཚང་བློན་ཆེན་ཚོ་ལ་ཡོད་རེད། ཁོང་ཚོས་མིའི་དཀའ་ངལ་ཚང་མ་སེལ་གྱི་ཡོད་རེད་ད། བྱས་ན་ཁོང་ཚོས་ང་ཚོའི་དཀའ་ངལ་སེལ་གྱི་རེད་པས། སེལ་དང་སེལ། མ་རེད་མ་རེད་མ་རེད་མ་རེད། ང་ཁྱེད་ཚོའི་མཉམ་དུ་ལྡི་ལི་ལ་འགྲོ་གི་ཡོད་མ་ལ། ང་ག་པར་ལ་འགྲོ་མིན་ད་ཡང་། ས་གས་ནས་གས། གནམ་ཟག་ནས་ཟག་གལ་སྲིད་པཱ་ལགས་བཞུགས་ཡོད་པ་བྱས། མེ་མདའི་མདེའུ་དེ་ང་ཚོ་གཅིག་ལ་ཁེལ་བ་ཡིན་ན། ཁོང་ས་ཆ་དེ་གཡུག་བྱས་འགྲོ་གི་རེད་པས། དེ་ག་རང་ལ་པཱ་ལགས་ཀྱིས་ང་ཚོ་མཉམ་དུ་བསྡད་སྟངས་བསླབས་སོང་ང་། ཤིང་ནགས་འདིའི་ནང་ལ་ང་ཚོའི་པཱ་ལགས་ཀྱི་དྲན་རྟེན་མང་པོ་ཡོད་རེད། ཨ་མ་ལགས། ང་ཚོས་ཤེས་རབ་ཀྱི་བློ་ཡིན་གཅིག་བཀུག་ཐུབ་པ་བྱེད། ང་ཚོ་ལྡི་ལི་ལ་འགྲོ། ལྡི་ལི། སུའི་ལྡི་ལི། ད་ནི་ལྡི་ལི། མ་ནི་མི་དང་ཐུག་ས་ནི་རླུང་རྒྱབ་ཀྱི་བསྡད་རེད། ཚོར་ལ། ངོ་ཚ་ལ། འདི་ག་རེའི་ཆེད་དུ་རེད། དེ་འདྲས་སོང་ཙང་། ང་ཁྱེད་གཉིས་ཀྱི་དགེ་རྒན་དང་། ཁྱེད་གཉིས་ངའི་སློབ་ཕྲུག་རེད། ང་ཚོ་ལྡི་ལི་ལ་ཏན་ཏན་འགྲོ་གི་རེད། ཡིན་ནའི་སླེབས་མ་རེད། ལ་ཀ་ལ་གོ་སྐབས་རག་པ་དང་ཤེས་རབ་ཁོ་མེད་པ་བཟོ་གི་ཡིན། དེ་ནས་ནེ་ཙོ་དེ་ལྷག་གི་མ་རེད་ལ། མི་མཉམ་དུ་གྲོས་མོལ་ཡང་ཡོང་གི་མ་རེད། དེ་ནས་འཐབ་འཛིང་། འཐབ་འཛིང་རང་ཡོང་གི་རེད། འཐབ་འཛིང་རང་ཡོང་གི་རེད། གང་ཡིན་ཟེར་ན། ས་ཆ་འདི་དང་པོ་ནས་སྤྲེའུ་ང་ཚོའི་རེད། མ་འོངས་པ་ལ་ང་ཚོའི་རང་གི་རེད། དེ་ནས་འདི་ང་ཚོའི་དབང་སྒྱུར་བྱེད་ཡ་རེད། རྒྱལ་གྱུར་ཅིག་སྐད་འབོད་རྒྱོབ། ཤོག་དང་། ང་ཚོ་མཉམ་དུ་ཤོག་དང་ཤོག་དང་། འུ་ཚོ་དེ་འདྲའི་མ་རྒྱབ་དང་། གཡུག་ཤོག་དང་། ཁྱེད་རང་གིས་འུ་ཚོ་ཕར་ལ་གཡུག་ཤོག་ཕར་རྒྱུག་འུ་ཚོ་མ་རྒྱབ་དང་། ཤོག་དང་། ང་ཚོ་མཉམ་དུ་ཤོག་དང་ཤོག་དང་། འུ་ཚོ་དེ་འདྲའི་མ་རྒྱབ་དང་། གཡུག་ཤོག་དང་། ཁྱེད་རང་གིས་འུ་ཚོ་ཕར་ལ་གཡུག་ཤོག་ཕར་རྒྱུག་འུ་ཚོ་མ་རྒྱབ་དང་། ད་ལྟ་ང་ཚོ་འགྲོ་ས་དེ་ནི་དོན་དག་ཆེན་པོ་ཅིག་རེད། དེ་རིང་དམ་བཅའ་བཞག་ནས་མདུན་དུ་བསྐྱོད། ང་ཚོས་ཁས་ལེན་གཙང་མ་བྱས་ནས་དམིགས་ཡུལ་ཡག་པོ་བྱས་ནས། ཁྱེད་རང་ཡིན་ནས་ང་ཚོ་མཉམ་དུ་འགྲོ། འགྲོ་དང་། གོམ་པ་གཅིག་ང་ཚོ་ཚང་མ་མདུན་ལ་སྤོས། གོམ་པ་གཅིག་ང་ཚོ་ཚང་མ་རྒྱབ་ལ་སྤོས། ལྡི་ལི་ལྡི་ལི་ལ་འགྲོ། ལྡི་ལི་གྲུ་བཞི་ལ་འགྲོ། གོམ་པ་གཅིག་ང་ཚོ་ཚང་མ་མདུན་ལ་སྤོས། ང་ཚོ་ཚང་མ་རྒྱབ་ལ་སྤོས། ལྡི་ལི་ལྡི་ལི་ལ་འགྲོ། ལྡི་ལི་གྲུ་བཞི་ལ་འགྲོ། སེམས་ནང་ལ་ཁོང་ཁྲོ་ལངས་ནི་རེད། མིག་ནང་ལ་འཁོན་འཛིན་ཡང་འདུག་ རྐང་པ་ལ་གོམ་པ་རྒྱག་པའི་ནུས་པ། སེམས་ནང་ལ་སྙིང་སྟོབས་ཡང་ཡོད། དཀའ་ངལ་གང་འདྲ་ཞིག་འཕྲད་ན་ཡང་། ང་ཚོ་ཕྱིར་འཐེན་བྱེད་ཀྱི་མེད། ཕན་ཚུན་མཉམ་དུ་རོགས་པ་བྱས་ནས། དམིགས་ཡུལ་འགྲུབ་པ་བྱེད་ན་བསམ། སྐུ་མཁྱེན་རྒྱུག་དང་ཕར་ལ་རྒྱུག་དང་། ང་ལ་སུན་པོ་མ་བཟོས། ཁྱེད་ཚོས་ང་ལ་མགོ་ན་མ་བཅུག་ཁྱེད་ཀྱིས་འུ་ཚུགས་ག་འདྲ་བརྒྱབ་ནས་ང་ཚོས་ག་རེ་ལབ་ནས་སེམས་ཤུགས་ང་ཚོས་ཆག་རྒྱུ་མེད། ཆག་རྒྱུ་མེད། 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 སྐད་འབོད་རྒྱབ། གོམ་པ་གཅིག་ང་ཚོ་ཚང་མ་མདུན་ལ་སྤོས། གོམ་པ་གཅིག་ང་ཚོ་ཚང་མ་རྒྱབ་ལ་སྤོས། ལྡི་ལི་ལྡི་ལི་ལ་འགྲོ། ལྡི་ལི་གྲུ་བཞི་ལ་འགྲོ། གོམ་པ་གཅིག་ང་ཚོ་ཚང་མ་མདུན་ལ་སྤོས། ལྡི་ལི་ལྡི་ལི་ལ་འགྲོ། ལྡི་ལི་གྲུ་བཞི་ལ་འགྲོ། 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 གཟིག་ག་པར་འདུག་ག་པར་འདུག་གཟིག་གཟིག་ཡིན་གྱི་མ་རེད། ཞི་མི་ཡིན་གྱི་རེད། ཞི་མི་ཞི་མི། འཚོལ་ག་འགྲོ། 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 ག་རེ་བྱས་སོང་། གནས་ཚུལ་ག་རེ་ལྷག་པ་རེད། ཡིན་ནའི། ཁོ་ཚོས་ང་ཚོའི་ནང་ལོགས་ལ་ཡིབ་པ་ག་འདྲ་ཧ་གོ་རེད། དེ་ཚོ་ཚང་མ་སྤྲེའུ་དེས་བཟོས་སོང་། སྤྲེའུ་ཨ་ལེ་མ། རང་ཕྱི་ལོགས་ད་བར་ཕྱིན་མེད་པ། ཨོ། ཆབ་ཆེན། ཆ་ཚང་། འཆམ་འཆམ། ང་ལ་རྐུ་མ་རྒྱག་འགྲོ་མེད་པ། ཁྱེད་རང་གི་ཀླད་པའི་ནང་ལ། ཁྱེད་རང་ཀླད་པ་སྟོང་པ་ཡིན་པས། ཁྱེད་རང་ག་རེ་བཤད་ཀྱི་ཡོད། ནེ་ཙོས་ལབ་པ་ཚང་མ་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད་ད། ང་ད་ངའི་ལས་དོ་བ་བསྡད་བསྡད་པ་ཡིན། ཁ་ཚུམས་ད། ཁོ་ཚོ་ང་ཚོའི་འཁྲིས་ལ་ཡོང་གི། ཁོའི་འཁྲིས་ལ་མི་གཅིག་སླེབས་ཤག་ཨ་མ་ལགས། ཇ་ཆུ། ཨ་མ་ལགས། ཡ། ཁོ་ཚོ་དེ་ཤོད་དང་། དེ་སྒོ་ཤོད་དང་། དེ་ལྟ་ག་ཤོད་དང་། སྒོ་ཕྱེ་ནས་ལྟ་དང་། འོ་དེ་ན་སྐད་རྒྱག་མཁན་འདྲ་བོ་ཞིག་འདུག་སྒོ་ཕྱེ་ནས་ལྟ་ག་ཅིག་ལྟ་ག་ཡ་ཡ། དེ་ལ་ཡོད་ས་རེད། ལོག་ཤོད་པ་དང་། དེ་ན་སྐད་རྒྱག་སྒོ་ཕྱེ་སྒོ་ཕྱེ་ས་ཞིག་ག་ཁྱོད་ཡོད་ས་རེད། ཕྱེ་ཕྱེ་ས་ཡོད་ས་རེད་ད། མདུན་ལ་ལྟ་ག་འགྲོ། མདུན་ལ་མདུན་ལ་མདུན་ལ། ཤོག་ཤོག་ཡ། ང་ཚང་མ་མདུན་ལ་ལྟ་ག་འགྲོ། ཤོག་ཤོག་ཤོག་དེ་ཚོ་ཚང་མ་བཟོ་མཁན་རང་རེད། མ་གཞི་ནས་རང་འདུག་ག་ག་འདྲ་ཞིག་ཡོང་པ། ཨ་མ་ལགས། ང་ཡོང་རྩིས་མེད་ད། ཡིན་ནའི་ང་མིག་བཙུམ་པ་ད་ག་པཱ་ལགས་ལམ་སང་ངའི་འཁྲིས་ལ་སླེབས། ཁྲ་ཆུང་། ཡང་པཱ་ལགས་ཀྱི་རྨི་ལམ། ཨ་ཁུ་དོམ་ལགས། ངས་དངོས་གནས་རྫུན་མ་བཤད་ཀྱི་མེད། པཱ་ལགས་དངོས་གནས་ངའི་འཁྲིས་ལ་སླེབས་བྱུང་། ད་དུང་ཨ་མ་ལགས་བྱས། ངས་དངོས་གནས་རྫུན་མ་བཤད་ཀྱི་མེད། པཱ་ལགས་དངོས་གནས་ཁོ་རང་སླེབས། མི་ཚེའི་ཡིག་རྒྱུགས་ཆེན་མོ་འདི་ལ། ང་ཚོ་ཚང་མ་མཉམ་དུ་ཡོད། ཚང་མ་ཕན་ཚུན་འཐམ་ནས་དགོངས་དག་ལབ་རེས་བྱེད། ཡིན་ནའི་ཁྲིམས་དཔོན་མཆོག་ང་ལ་དགག་བྱ་ཡོད། ཁྲིམས་དཔོན་མཆོག་ངས་ཁྱེད་རང་ལ་བསྐྱར་དུ་དྲན་སྐུལ་ཞིག་གཏང་གི་ཡིན། ཉམ་ཆུང་ནེ་ཙོ་འདི་ལ་ཐུབ་ཚོད་གཏང་གི་འདུག་ག་ཞོགས་ཀས་ཆུ་ཚོད་3་དང་སྐར་མ་37་ཏག་ཏག་མེ་འཁོར་འགག་དང་མ་འགག་གི་སྐར་ཆ་1་ཙམ་གྱི་བར་ལ་ཡ། སྤྲེའུ་འདིའི་ལག་པ་ལ་གྲི་རིང་ལོས་དེ་ག་ཙམ་འཁྱེར་བྱས་ངའི་མདུན་དེར་ལངས་བསྡད་ཤག་དེའི་སྐབས་ལ་ཁོས་ག་རེ་བྱེད་རྩིས་ཡོད་རེད། གང་ལྟར་ང་ལ་གསལ་བཤད་དགོས་ཀྱི་ཡོད། ཨ་ལེ་མ། དེ་དངོས་གནས་རེད་པས། ཁོས་ང་མ་ཉེས་ཁ་གཡོག་རང་བྱེད་ཀྱི་ཡོད་རེད། ཁོས་ཡར་ལངས་དུས་ནས་མར་ཉལ་དུས་ནས་ང་མ་ཞིག་མཐོང་གི་མེད་ན། ཁྲིམས་དཔོན་མཆོག་དགག་པ་ཡོད། སྤྲེའུ་ཁོས་རྫུན་མ་བཤད་ཀྱི་འདུག་སྤྲེལ་རྒན་ཁྱེད་ལས་ཀ་བྱེད་ཕོད་པ་ཞིག་ལ་ཁས་ལེན་མི་ཐུབ་པ་ག་རེ་ཡིན་ན། ཁྱོད་རང་གིས་ང་ལྐོག་ལ་གསོད་རྩིས་བྱས་ཡིན་པ། ག་རེ། བསད་རྩིས་ཨེ། ཁྱོད་རང་བསད་ཡ་ལ་ང་གྲ་སྒྲིག་བྱེད་དགོས་ཡ་དེ་འདྲ་ག་རེ་ཡོད་རེད། ངས་ཁྱེད་རང་བསད་འདོད་ན་ད་ལྟ་རང་ངས་ཏོག་ཏོག་ཟེར་ངས་ཁྱེད་རང་ཀླད་པ་བཏོན་བཞག་ད་འགྲིག་ཁྱོད་ཚོ་ཚང་མ་ཕན་ཚུན་འཛིང་རེས་བྱས་ནས་བསྡད་པ་ཡིན་ན་ང་ཚོའི་དམིགས་ཡུལ་ནམ་ཡང་འགྲུབ་ཐུབ་མ་རེད། ཨ་ལི་མ། ད་རང་གའི་གུ་ཞིག་ལབ་མོ། ཤེས་རབ། ཁྱེད་རང་ཡག་པོ་བྱས་ཉོན་ཡ། ཁྱེད་རང་མེད་པ་ཡིན་ན་ང་ཚོ་ལྡི་ལི་ལ་འགྲོ་ཐུབ་མ་རེད་ལ། ང་ཚོ་མེད་པ་ཡིན་ན་ཁྱེད་རང་མུམ་བེ་ལ་ལོག་ཐུབ་མ་རེད། བྱས་ཙང་ང་ཚོ་ཚང་མ་གཅིག་ཕན་གཅིག་གྲོགས་བྱས་པ་ཡིན་ན་དགེ་མཚན་ཡོད་རེད། ཡིན་དེ་ཡིན། ང་ཁྱེད་ཚོ་མཉམ་པོ་འགྲོ་ཡ་ལ་ཡང་འདོད་པ་ཡོད། ཡིན་ནའི་སྤྲེའུ་དེའི་ལག་ཆ་ཚང་མ་དེ་མ་བཞག་པ་ཡིན་ན་ང་འདི་ནས་ནམ་ཡང་འགྲོ་མེད། འདི་ཡོང་ཡ་ཡོད་མ་རེད། མཚོན་ཆ་འདི་གས་ངའི་ཡོད་ན་མེད་ན་སྲོག་དང་ཁྱད་པར་མེད། རེད་རེད། ཡིན་ནའི་ཁྱེད་རང་ང་ཚོ་ཤིང་ནགས་ནང་གི་དྲག་རྩལ་ཡག་ཤོས་དེ་རེད་པ། ཁྱེད་རང་ལ་ལག་ཆ་ཅིག་ཏུ་དགོས་ཡ་ཡོད་མ་རེད། མ་གཡུག་ཤུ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 ། མེད། ཡོང་གི་མ་རེད། སྤྲེའུ་ཨ་ལི་མ། མ་ཡོང་གི་ཡོད་མ་རེད། མ་སྟོན་ཤིག་སྟོན་ཤིག་སྟོན་ཤིག་མ་སྟོན་ཤིག་ཡ། ད་འགྲིག་སོང་ཨ། ད་ང་ཡང་སེ་ངའི་ར་ཆགས་སོང་། ཡང་སི་སི་ད་ཆགས་ཡོད་ཀྱི་རེད། སྤྲེའུ་ཁོ་ལྟོས་དང་། སྐྱོ་མདོག་ཁ་པོ་ག་འདྲས་ཆགས་མི་འདུག་གས། འགྲོ་ནི་འགྲོ་གི་ཡོད། ད་ག་པར་འགྲོ་གི་ཡོད་ན། ཝེ། ཁ་བཙུམ། ཁ་ནས་སྐད་ཤོད་དང་། ང་རའི་མཚོན་ཆ་གཉིས་དེ་ལོགས་སུ་ཉར་བས་སྟབས་ཡག་ཤག་རྒན་ལགས། རྒན་ལགས་གསན་དང་། ཁྱེད་རང་གི་འཆར་གཞི་གཉིས་པ་དེ་ཁ་ཁྱག་ཁྱག་བྱས་མེད་པ་ཆགས་སོང་ང་། ང་ཚོ་ལ་རྗེས་འདེད་བཏང་ཡ་སྐད་ཆ་བཤད་ཡིན་པ། མེ་འཁོར་ནས་མར་བབས་པའི་སྐབས་ལ་ཡ་ང་ཚོ་ལ་བརྡ་ཞིག་བཏང་དགོས་རེད། སྨྱོན་པ། སྨྱོན་པ། མ་རེད་མ་རེད་མ་རེད། ང་སྨྱོན་པ། ང་ཚོ་གོ་ཡ་ལ། རྒན་ལགས་ཁྱེད་རང་མགོ་རྟིང་ལོག་ནས་ལག་ཆ་ཚང་མ་མར་བཏོན་པ་རེད་ཟེར་གྱི་འདུག་བ། དེ་དངོས་གནས་རེད་པས། ག་རེ་བྱས་སོང་། ག་རེ་བྱས་སོང་། ཁྱེད་རང་གཉིས་ངའི་དགེ་ཕྲུག་དང་། ང་ཁྱེད་གཉིས་ཀྱི་དགེ་རྒན་རེད། ཁོ་ཚོས་ངའི་ལག་ཆ་འཕྲོག་པ་ག་རེ་ཡོད་རེད། ཁྱེད་རང་གཉིས་ལ་སོ་སོའི་ལག་ཆ་ཡོད་རེད་བ། དེ་ལ་ང་གཉིས་ལག་ཆ་ནང་ལ་ཤག་མ་རེད་མ་རེད། ངས་ཁྱེར། ཨོ་བྱས་ན། ཁྱེད་གཉིས་གྲ་སྒྲིག་ཨག་ས་བྱས་ནས་སྡོད་ཨ། གོ་སྐབས་ཅིག་རག་པ་ད། ག་ལོས་ལབ་ག་ལོས་ལབ། ད་ཨ་ཁུ་དམ་ང་ཚོ་དེ་ལས་ག་འདྲས་སེ་འགྲོ་དགོས་རེད། ལམ་ཁ་ནི་མེ་འཁོར་མ་གཏོགས་ཧ་གོ་གི་མེད་པ། དེ་འདྲས་སོང་ཙང་། ང་དེ་ལ་འདུག་ཨ། ཁྱེད་ཚོ་ཕ་གིར་འདུག་ཨ། མེ་འཁོར་དེ་ག་པར་འགྲོ་མཁན་རེད། ལྡི་ལི། ལྕགས་ལམ་འདི་ག་པར་འགྲོ་གི་རེད། ལྡི་ལི། ང་ཚོ་ག་པར་འགྲོ་ཡ་རེད། ལྡི་ལི། དེ་ལས་སླ་པོ་རེད། ངའི་རྒྱབ་ལ་ཤོག་འདི་ལས་སླ་པོ་རེད། འདི་ལས་སླ་པོ་རེད། ག་རེ་ལས་སླ་པོ་རེད། སྤྲེའུ་འདིས་ང་ཚོ་ལ་མགོ་སྐོར་གཏོང་གི་འདུག་ངས་བྱས་ན་ང་ཚོ་ཕྱིར་ལོག་བྱས་ན་ཡག་གི་རེད། ཉུང་མཐར་ག་ནས་ཡོང་བ་དེ་ལ་སླེབས་ཀྱི་རེད་པ། ཨ་མ་ལགས་ད་ང་ཚོ་ག་འདྲས་བྱེད་ག་འོག་གི་ལམ་ཁ་འགག་དུས་དཀོན་མཆོག་གི་ལམ་ཁ་སྟོན་གྱི་རེད་ད། ཨ་ཁུ་ཙི་ཙི་སྐམ་པོ། ཙི་ཙི་སྐམ་པོ་མ་རེད། ཁྱོད་ཚོ་ངའི་སྐད་ཆ་ཉན་ན་ཡག་གི་རེད། ངའི་མིང་ལ་བློ་བཟང་ཟེར་གྱི་ཡོད། ལམ་ཁ་སྟོན་དེ་ངའི་ལས་ཀ་རེད། ཁྱོད་ཚོས་ལྡི་ལི་ལམ་ཁ་ཤེས་འདོད་འདུག་ག་ཨ་ཁུ་ཁྱེད་རང་གིས་ག་འདྲས་ཤེས་ཆོག་ང་བློ་བཟང་གཅིག་པོ་མ་རེད། རྒྱལ་ཁབ་ཀྱི་སེམས་ཅན་ཚང་མས་ཁྱོད་ཚོའི་སྐོར་ལ་ཧ་གོ་གི་ཡོད་རེད། མ་གཞི་ནས་དེང་སང་དྲ་རྒྱའི་དུས་རབས་རེད་བ། དེ། ཁྱོད་ཚོ་ལྡི་ལི་བསྡད་ཡོད་རེད་དེ། ས་བཀྲ་ཧ་གོ་ཡ་ཆེད་དུ་ཁྱེད་རང་ལ་ས་བཀྲ་གཞན་པ་ཡོད་པས། སྣང་བ་མ་འགྲོ་མཁན་དེ་ཚོའི་སེམས་ལ་བརྩེ་དུང་བསྐྲུན་དགོས། ངས་གཞས་འདི་བཏང་བྱས་ཁྱོད་ཚོ་ལྡི་ལི་ལ་སྐྱེལ་དགོས། ཤོག་དང་ཤོག་དང་གྲོགས་པོ་ཚོ། ང་ཡི་ལྡི་ལི་ལམ་སྟོན་ཆོག་ཤོག་དང་ཤོག་དང་གྲོགས་པོ་ཚོ། ང་ཡི་ལྡི་ལི་ལམ་སྟོན་ཆོག་འདི་ནས་ཤར་རྒྱག་རྒྱུག་དང་། ཞེ་ན་མེད་པ་ལོག་དགོས་ཀྱི། དེ་རུ་སྔོ་ཐིང་སྤང་ལྗོངས་མང་། ཤིང་ནགས་མཐུག་པོས་ཁེངས་ནས་ཡོད། མ་རེད་མ་རེད་གྲོགས་པོ་ཚོ། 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 ཤིང་ནགས་སྔོ་ཐིང་གང་བ་རྣམས། འགྲོ་བ་མི་ཡི་ཟེ་བ་ཚོས། གང་བྱུང་གཅོད་གཏུབ་བྱས་པར་བརྟེན། ཤིང་སྡོང་སྐམ་པོ་ཆགས་པ་མང་། དེ་ལ་འགྱོད་པ་སྐྱེ་དགོས་མེད། ད་དུང་ཏོག་ཙམ་སྟོན་རྒྱུ་དང་། དེ་རུ་རླབས་ཆེན་ཆེ་བ་ཡི། གཙང་པོ་རྒྱུག་པ་མཐོང་གི། མ་རེད་མ་རེད་གྲོགས་པོ་ཚོ། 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 དེ་སྔོན་རྒྱུག་ཆུ་ཡོད་ས་ལ། ད་ལྟ་ཡུར་ཆུ་རྒྱུག་ཡོད་ལ། མི་ཡིས་གང་ཅི་དྲི་མི་དགོས། གནས་སྟངས་དེ་འདྲ་བཟོས་པ་རེད། ད་དུང་ཏོག་ཙམ་སྟོན་རྒྱུ་དང་། གང་ལྟར་མི་ལ་ཤེས་དགོས་རེད། མི་མེད་ལུང་སྟོང་ས་གཞི་རྣམས། བྱེ་ཐང་ཉིད་དུ་གྱུར་ཡོད་ལ། མ་རེད་མ་རེད་གྲོགས་པོ་ཚོ། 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 ཡུལ་སྐོར་སྤྲོ་འཆམ་མེད་པ་ཡིན། སྣང་བ་སྐྱིད་སྐྱིད་ལག་པར་རྒྱུག་བརྩེ་དུང་ལྡན་པའི་ས་གཞི་རྣམས། ད་ཆ་ལམ་ཆེན་ཉིད་དུ་གྱུར། ཚང་མས་ཞུ་འབོད་གྲུབ་པ་རེད། གྲོས་ཚོགས་འདི་ནས་མཐོང་ཐུབ་ལ། དེ་རུ་ཁ་ཚུམ་མ་ཞུ་བར། མི་ཚོ་དེ་ལྟར་བཤད་ནས་དགོས། ཉོན་དང་ཉོན་དང་སྙིང་རྗེ་མེད་པའི་མི་ཚོ། ཉོན་དང་ཉོན་དང་སྙིང་རྗེ་མེད་པའི་མི་ཚོ། འདི་ཡི་བཤད་པར་ཉོན་དང་། རང་བྱུང་ཁམས་ཀྱིས་ཟེར་གྱི་འདུག་ང་ཚོ་ཕན་ཚུན་བརྟེན་ཡོད་པས། གལ་སྲིད་ང་ཚོ་མེད་གྱུར་ན། ཁྱེད་ཚོ་ཡིན་ནའི་མེད་པ་ཆགས། གྲོགས་པོ་ཚོ། སྐུ་མཁྱེན། ད་ང་འདི་ནས་འགྲོ་ཐུབ་ས་མ་རེད། ག་རེ། ཁྱོད་རའི་ཆེད་དུ་གནམ་གྲུ་མངགས་དགོས་རེད་པས། ཁ་བཙུམ་བྱས་འགྲོ། དེ་མེད་ན། མ་འགྲོ་ན་ག་རེ་བྱེད་ག་བསད་ཡ་ཡིན་པས། བསད་དང་། ང་ད་ལྟ་རང་བསད་དང་ཡ་ད། ཉི་མ་ཚ་དྲགས་བྱས་ནེ་ཙོ་ཁོ་སྨྱོན་པ་ཆགས་ཡོད་ས་རེད་ད། ཨོ་ཨོ། ང་སྨྱོན་པ་ཆགས་སོང་། ང་སྨྱོན་པ་ཆགས་སོང་། ཁོ་ཚོ་ང་སྨྱོན་པ་ཆགས་སོང་། ལྟོས་དང་ལྟོས་དང་། ངས་ཁོའི་མཇིང་པ་བཙིར་མེད་ད། ཁོ་རང་གིས་ངའི་ལག་པ་ཟིན་བྱས་མཇིང་པ་བཙིར་གི་འདུག་ག་ཨ་ལི་མ། ཤེས་རབ། ཁྱེད་རང་གཉིས་ཁ་བཙུམ་དང་། ད་ཐག་རིང་པོ་ཞེ་དྲག་ཡོད་ས་མ་རེད། ཚོའི་རྒྱལ་ལ་རྒྱང་སུ་ཡིན། ང་ཚོའི་ནག་གི་རྒྱང་སུ་ཡིན། དགའ་བསུ་ཡོད། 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 ང་ཚོའི་སྙིང་སྟོབས་ཅན་གྱི་དམག་མི་ལ་དགའ་བསུ་ཡོད། བཀྲ་ཤིས་ཀྱི་ཉི་མ་ཤར་སོང་། དགའ་སྐྱིད་ཀྱི་དུས་ཚོད་ཤར་སོང་། དགའ་བསུ་ཡོད། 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 ང་ཚོའི་སྙིང་སྟོབས་ཅན་གྱི་དམག་མི་ཚོ། ནང་ལ་ཕེབས་པ་དགའ་བསུ་ཡང་ཡང་ཞུ། གྲོགས་ཚོ་སུ་ལ་ནུས་པ་ཡོད་མེད་ག་ལེ་ག་ལེ་མཐོང་གི་རེད། ང་དང་སུ་ཞིག་འགྲན་པ་ཡིན་ནའི་ང་ནི་ཀུན་ལས་རྒྱལ་གྱི་རེད། ང་དང་སུ་ཞིག་རྡུང་ག་བརྒྱབ་ནས་ང་ཡི་ལག་པ་ཐེབས་ཀྱི་རེད། མདུན་ལ་སུ་ཞིག་སླེབས་པ་ཡིན་ནའི་ལོ་མ་ནང་བཞིན་གཡུག་གི་རེད། ཕེབས་ཤོག་ཕྱི་ནས་ཕེབས་པའི་སྐུ་མགྲོན་ནང་ལ་ཕེབས་ལ་ཕེབས། ཕེབས་ཤོག་ཕྱི་ནས་ཕེབས་པའི་སྐུ་མགྲོན་ནང་ལ་ཕེབས་ལ་ཕེབས། ཕེབས་ཤོག་ཕྱི་ནས་ཕེབས་པའི་སྐུ་མགྲོན་ནང་ལ་ཕེབས་ནང་ལ་ཕེབས། ཕེབས་ཤོག་ཕྱི་ནས་ཕེབས་པའི་སྐུ་མགྲོན་ནང་ལ་ཕེབས་ལ་ཕེབས། སྔོན་མ་དེ་འདྲས་བྱུང་མྱོང་ཡོད་རེད། གོད་ཆག་དེ་འདྲས་བྱུང་མྱོང་ཡོད། ང་ལ་ནུས་ཤུགས་ག་ཚོད་ཡོད་མེད་ཁྱོད་ཀྱིས་ཚོད་དཔག་ག་ནས་ཐུབ། ང་ཡི་རྐང་པ་དེ་ཡི་འོག་ལ་ཚང་མས་མགོ་བོ་སྒུར་གྱི་རེད། གལ་སྲིད་ང་ཡིས་བརྡ་ཅིག་བཏང་ན་ཆར་རླུང་ཡིན་ཡང་དགའ་གི་རེད། ཕེབས་ཤོག་ཕྱི་ནས་ཕེབས་པའི་སྐུ་མགྲོན་ནང་ལ་ཕེབས་ལ་ཕེབས། ཕེབས་ཤོག་ཕྱི་ནས་ཕེབས་པའི་སྐུ་མགྲོན་ནང་ལ་ཕེབས་ལ་ཕེབས། ཐོན་རྒྱུ་ཡོད་ན་མདུན་ལ་ཐོན་ཤོག་ཨ། ཐོན་ཤོག་ཐོན་ཤོག་རྒྱབ་ཕྱོགས་སྟོན་ནས་ཕར་ལ་མ་འགྲོ་རོགས། མ་འགྲོ་མ་འགྲོ། ཞེ་དྲག་བྱས་ན་སྐྱུག་པ་རག་གི་རེད། རག་གི་རེད། ཁྱེད་ཀྱི་ལག་པ་ལ་སྐྱུག་པ་བཞག་གི་མེད། བཞག་གི་མེད། བྲོས་རྒྱུ། འདི་ནས་ཕར་ལ་བྲོས་རྒྱུ། ཨ་ཅེ་མདུན་དང་རྒྱབ་དང་སྒང་དང་འོག་དང་གཡས་དང་གཡོན་ནས་ཕེབས་ཤོག་ཕེབས་ཤོག་ད། ཕེབས་ཤོག་ད། ཕེབས་ཤོག་ཕྱི་ནས་ཕེབས་པའི་སྐུ་མགྲོན་ནང་ལ་ཕེབས་ལ་ཕེབས། ཕེབས་ཤོག་ཕྱི་ནས་ཕེབས་པའི་སྐུ་མགྲོན་ནང་ལ་ཕེབས་ལ་ཕེབས། ཕེབས་ཤོག་ཕྱི་ནས་ཕེབས་པའི་སྐུ་མགྲོན་ནང་ལ་ཕེབས་ནང་ལ་ཕེབས། ཕེབས་ཤོག་ཕྱི་ནས་ཕེབས་པའི་སྐུ་མགྲོན་ནང་ལ་ཕེབས་ལ་ཕེབས། ཡ། ཁོ་གཉིས་རག་ཟིན་ཡིན་ས་རེད། དེ་འདྲས་མ་རེད། ཁོ་གཉིས་སྒོ་གཞས་འཁྲབ་ཙང་བྱས་པ་རེད། རེད་རེད། ད་ཡིན་ནའི་ང་ཚོ་ལྡི་ལི་འགྲུལ་བཞུད་བྱས་ཏེ་ག་འདྲས་བྱས་ན་ཡག་གི་རེད། ཁོ་གཉིས་ག་འདྲས་བྱེད་ག་ཅོ་རྒྱག་པ་སེམས་ཁྲལ་མ་བྱེད་དང་། ངས་ཤོག་པའི་གྲི་མོ་ལོམ་འཇོག་གོ། དེ་ནས་ལམ་སང་དྲག་འགྲོ་གི་རེད། ཁྱེད་རང་ག་རེ་ཟེར་གྱི་ཡོད། དེ་འདྲའི་ཛ་དྲག་གནས་ཚུལ་མ་རེད། ཁོ་གཉིས་སྒོ་གཞས་འཁྲབ་ཡས་མང་དྲགས་བྱས་མགོ་གཡོག་ཁོ་གཉིས་རིལ་བ་རེད། ཨོ་ཨ་ཅག་ལགས། ངས་ཡང་ད་ག་རང་བསམ་བསྡད་ངའི་བསམ་པར་ཁོ་གཉིས་ལ་ངལ་གསོ་ཏོག་ཙམ་རག་པ་ཡིན་ན་འགྲིག་འགྲོ་གི་རེད། སེམས་ཁྲལ་མ་བྱེད། དེ་ལས་ང་ཚོ་ལ་ལྡི་ལིའི་ལམ་ཁ་སྟོན་དང་། དེ་རིང་ཕྱི་པོ་ཞེ་དྲག་ཆགས་ཚར་འདུག་ཨ། དེ་རིང་འདི་ལ་ངལ་གསོ་རྒྱོབ། སང་ཞོགས་ངས་ལམ་ཁ་བསྟན་ཆོག་ལ། གཅན་གཟན་བྱ་བྱིའུ་རི་དྭགས་ཡོངས་རྫོགས་ལ་གནས་ཚུལ་དེ་སྐྱེལ་ཆོག་ཡིན་ནའི་གཟབ་གཟབ་བྱེད་དགོས་པའི་གནད་དོན་གལ་ཆེན་པོ་གཅིག་ཡོད། ཤིང་ནགས་དེའི་ཕར་ཕྱོགས་ལ་ས་ཆ་གཅིག་འདུག་ཨ། དེ་སྤྱང་ནག་གི་ས་ཆ་རེད་ད། དེ་ཕྱོགས་ལ་རྩ་བ་ནས་འགྲོ་ཉན་གི་མ་རེད་ད། ཤིང་ནགས་དེའི་ཕར་ཕྱོགས་ལ་ས་ཆ་གཅིག་འདུག་ཨ། དེ་སྤྱང་ནག་གི་ས་ཆ་རེད་ད། དེ་ཕྱོགས་ལ་རྩ་བ་ནས་འགྲོ་ཉན་གི་མ་རེད་ད། དཀོན་མཆོག་མཁྱེན། པཱ་ལགས་ཁྱེད་རང་ཕེབས་སོང་ང་། སྐད་ཤུགས་ཆེན་པོ་མ་བརྒྱབ། ངལ་གསོ་རྒྱག་བསྡད་ཡོད་རེད། ཡིན་ནའི་ཁོ་ཚོ་གཉིད་སད་སྙིང་འདོད་ཀྱི། ཁོ་ཚོ་པཱ་ལགས་ཁྱེད་རང་ཡོད་རེད་ལབ་སྙིང་འདོད་ཀྱི། སུ་གཅིག་གིས་ང་ཡིད་ཆེས་བྱེད་ཀྱི་མི་འདུག་ངས་ཁོ་ཚོ་སྐད་བཏང་ག་ཕྱིན་དགོས། བུ་བུ་གཡུག་ཞོག་ད་ཆོ་ཡོད་མ་རེད། ཁོ་ཚོ་ང་མཐོང་ན་མཐོང་གི་མ་རེད། ཡིན་ནའི། པཱ་ལགས། ག་རེ་བྱས་ནས་པཱ་ལགས། ཁོ་ཚོ་གཉིད་སད་ནས་པཱ་ལགས་ཁྱེད་རང་མཐོང་མ་ཐུབ་ཡ་ག་རེ་བྱས་པ་རེད། ཁོ་ཚོའི་བསམ་པ་ཁོ་ཚོས་ང་ཐག་རིང་པོ་ཅིག་ལ་ཕྱིན་ཡོད་རེད་བསམ་གྱི་ཡོད་རེད། ཡིན་ནའི་རང་གཅིག་པོ་མ་གཏོགས་ཧ་གོ་གི་ཡོད་མ་རེད། ཡིན་ནའི་ཨ་མ་ལགས་ག་རེ་བྱས་ནས་མཐོང་ཐུབ་ཀྱི་ཡོད་མ་རེད། མཐོང་ཐུབ་ཀྱི་རེད། ཡིན་ནའི་ད་ལྟ་མ་རེད། དུས་ཚོད་ཅིག་སླེབས་ན་ཏན་ཏན་མཐོང་གི་རེད། ད་ལྟ་ངས་རང་འདི་ལབ་པར་ཡོང་རེད། རང་གི་ད་ལྟ་འགྲོ་བཞིན་པའི་དུས་ཚོད་འདི་ནང་གཉིད་ཁུག་པ་ཡིན་ནའི་སྤྱང་པོ་བྱེད་དགོས་རེད། གང་ཡིན་ཟེར་ན་ག་དུས་ཡིན་ནའི་གནོད་སྐྱེལ་མཁན་དེ་ཕྱི་ལོགས་ནས་ཡོང་སྲིད་པ་མ་རེད། མཚམས་མཚམས་གནོད་སྐྱེལ་མཁན་དེ་སོ་སོའི་ནང་ཁུལ་ལ་ཡོད་རེད། ད་ཡིན་ན་སྤྱང་ནག་གིས་ཁོ་བཟས་པ་རེད་བསམ་གི་རེད། སུ་གཅིག་གིས་ང་ལ་དོགས་པ་ཟ་གི་མ་རེད། པཱ་ལགས། པཱ་པཱ་པཱ། ཨ་ཝ་ལི་མ། ཁྱེད་རང་འདིར་ག་རེ་བྱེད་ཡོད། ཡ། བུ་རང་ག་ཅག་ཡོང་པ་དེ། ཡ་ཡ་ཡ། ཕར་རྒྱུག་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 ཅིག་ད་ང་ག་པར་སླེབས་རེད། ཨ་ཝ་ལི་མ། འདིར་ག་རེ་བྱེད་ཡོད། ཤེས་རབ་ག་རེ་བྱེད་ཡོད། དཀོན་མཆོག་མཁྱེན། ས་ཆ་དེ་སྤྱང་ནག་གི་ས་ཆ་རེད་ད། ང་ཚོ་མགྱོགས་པོ་མགྱོགས་པོ་འདི་ནས་མར་ཐོན་འགྲོ། འགྲོ། ཨ་ཝ་ལི་མ་མགྱོགས་པོ། ང་ཁྱོད་ཚོ་འཇིགས་སྐུལ་ཐེབས་ཚར་བ་རེད། ང་སུ་གང་ཐར་ཡག་ཡོད་མ་རེད། ང་ས་ཆ་འདིའི་རྒྱལ་པོ་ཡིན། སྤྱང་ནག་སྤྱང་ནག་ཝེ། ཨ་ཆེན་ལགས། ལགས། རྒྱལ་བ་རིན་པོ་ཆེ། དེ་རིང་ཟས་ཐོའི་ནང་ག་རེ་ཡོད། དེ་རིང་ཟས་ཐོའི་ནང་ལ་ནེ་ཙོ་ཁ་ཚ་སྡེར་མོ་གཅིག་དང་གཟིག་ཕྲུག་ཤ་བརྔོས་གཅིག་ད་དུང་སྤྲེའུ་རྡོག་བཙོས་གཅིག་ཡོད། རེད་པས། སྐད་ཆ་དེ་འདྲས་གོ་དུས་ཁ་ལ་ཁ་ཆུ་འཁོར་སོང་ཨ། ཁ་ལ་ཁ་ཆུ་འཁོར་སོང་ཨ། སྤྱང་ནག་རང་ཉོན་ཨ། ཁྱེད་རང་གིས་ང་ཚོ་གཅིག་པུ་རེད་མ་བསམ་ཞིག་ངས་བཀའ་བཏང་ཐེངས་གཅིག་ལ། ངས་བཀའ་བཏང་ཐེངས་གཅིག་ལ། མ་ལབ་མ་ལབ་མ་ལབ། སུ་གཅིག་མཐོང་ཡ་མི་འདུག་ལྟས་ངན་དེ་ཚོ། ཤམ་བྷ་ལ་ཤམ་བྷ་ལ། མཚན་མོའི་གསོལ་སྟོན་ཤམ་བྷ་ལ། ཤམ་བྷ་ལ། ཨ་ཁུ་སྤྱང་ནག་ལགས། ང་ཚོ་བསྡད་ས་ཆ་ནོར་བྱས་སླེབས་འདུག་སྐུ་མཁྱེན། ང་ཚོ་འགྲོ་བཅུག་དང་། ཡང་ང་ཡང་ང་། འགྲོ་ན་འགྲིག་གི་རེད། ཡིན་ནའི་དང་པོ་ང་ཚོ་མཉམ་དུ་འཛིང་དགོས་རེད། ང་ཚོ་ཕམ་ན་ཁྱོད་ཚོ་འགྲོ་ན་འགྲིག་གི་རེད། སྟབས་བདེ་པོ་ཞེ་དྲག་རེད། ངས་ཁྱོད་ཚོས་ག་འདྲ་བྱས་ནས་འཛིང་ཡ་ཡིན་པ་ཨ། ང་ཚོ་ལ་སོ་ཡོད། གོང་མ་ཡོད། གོང་མ་ཡང་ཡོད། ང་ཚོ་ལ་ཁྲི་ཡང་ཡོད། ཁྱོད་ཚོ་ལ་ག་རེ་ཡོད། ཁྱོད་ཚོ་ལ་ག་རེ་ཡོད། ག་རེ་ཡོད། ང་ལ་ཨ་མ་ཡོད། ཨ་མ། ངའི་སྲོག་སྐྱོབས་དང་། སྲོག་སྐྱོབས་དང་། ང་སྐྱོབས་དང་། ཨ་ཚ་ཚ། ཨ་མགོ་ན། ཨ་ཚ་ཚ། ད་གིན་ཁ་རྒྱག་པོ་བཤད་ཀྱི་འདུག་ཨ། སྤྱང་ནག་གོ། ད་ལྟོས་དང་། བཤད་བྱས་བྲོས་སོང་ང་། ང་ཚོ་བསད་བྱས་རྡོག་རྫིས་བརྒྱབ་བྱས་ཟ་གི་ཡིན་ལབ་མ་རེད་པས། སྟབས་ཡག་ག་ཅིག་ལ་རང་ལ་གལ་ཆེ་མི་འདུག་ག། གལ་སྲིད་ཁྱེད་རང་ལ་ཅིག་བྱུང་ཁ་བྱས་ན་དཔེ་བསགས་པ་རེད། ང་ཁོང་ཚོ་ལ་གདོང་པ་ག་འདྲས་སྟོན་དགོས་རེད། དགོངས་པ་དག་རོགས་ལྕམ་ལགས། བྷ་དྲ་ལགས། ཁོ་ལ་ད་ལྟ་རང་ས་ཆ་འདི་ནས་མར་རྒྱུགས་ལབ་དང་། ནོར་འཁྲུལ་བྱས་ཚར་ནས་མེད་པ་ཡོ་བསྲང་བྱེད་གལ་ཡོད་མ་རེད། གསོད་མཁན་ལས་སྐྱབས་མཁན་གལ་ཆེ་རེད། ཡིན་ནའི་ཁྱེད་རང་གིས་འདི་ཤེས་ཀྱི་མ་རེད། ཁྱེད་རང་ལས་ཤེས་རབ་ཡག་ག། ཁོ་རང་གིས་ང་ཚོའི་ཚབ་བྱས་བྱས་ང་ཚོ་མཉམ་དུ་ལྡི་ལིར་འགྲོ་གི་རེད། ཁོ་རང་ང་ཚོའི་མཉམ་དུ་ཡོད་པའི་གཞུག་གུ། ང་ཚོའི་སྐད་ཆ་དེ་ཏན་ཏན་ལྡི་ལིར་སླེབས་ཐུབ་རེད། ང་ཚོའི་སྐད་ཆ་དེ་ལྡི་ལིར་ནམ་ཡང་སྐྱེལ་ཐུབ་མ་རེད་ཨ་མ་ལགས། ཤེས་རབ་ཀྱི་སྐད་རྦད་དེ་འཕྲོ་བརླག་ཕྱིན་ཤག། ངའི་བསམ་པར་ད་ཁོས་ནམ་ཡང་བཤད་ཐུབ་མ་རེད་བསམ་གི། ཨ་ཁུ་ཨ་ལི་མ། ཁྱེད་རང་གིས་ག་རེ་བྱས་པ། རང་གིས་ཁོ་ལ་ག་རེ་བྱས་པ། གནས་ཚུལ་ཚབས་ཆེ་བོ་ཞེ་དྲག་རེད་ཤག། ཨ། ཚབས་ཆེན་པོ་རེད་ཤག། ཨ་ཙི། ཅོ་ཤེས་རབ་ཅིག་དང་སྐད་ཆ་བཤད་ཡ་རྦད་དེ་མེད་པ་ཆགས་ཤག། སྐད་ཆ་བཤད་མ་ཐུབ་པ་ད་ཡིན་ས་མ་རེད། སྐད་གཅིག་པོ་འགག་པ་ཡིན་ས་རེད། ཁ་བཙུམ། ཁྱེད་རང་ཕར་རྒྱུགས་དང་། དེ་ལས་ང་ཚོ་ཚང་མ་སྡིངས་ཆ་ཆུང་ཆུང་འདི་སྒང་ལ་མཐུན་སྒྲིལ་བྱས་ཞབས་བྲོ་ཡག་པོ་ཅིག་འཁྲབ་ན་ཡག་པོ་མི་འདུག་གས། ཁྱེད་རང་རྣམ་པ་ཚོ་བྱས་ན་ག་འདྲས་འདུག། ཏག་ཏག་རེད། ང་རང་ཚོའི་ཐག་རིང་ནས་ཕེབས་པའི་སྐུ་མགྲོན་དེ་ཚོ་ལ་དགའ་བསུ་ཡག་པོ་ཞིག་ཞུས་བྱས་ཚང་མ་མཉམ་དུ་འཁྲབ་ན་མ་རེད་པས། ཁྱེད་རང་ལ་ནི་བཤད་ཡ་མང་ང་འདུག། དགོས་པའི་གྲ་སྒྲིག་མེད་པ་བྱས། འདྲ་ལབ་ཡ་གོ་བ་ཡོད་རེད། འགྲེལ་བཤད་གཙང་མ་ཞིག་མ་བརྒྱབ་ན་ཧ་གོ་མ་རེད་པ། རང་སྐད་ཆ་མང་པོ་བཤད་མ་བསྡད་པ་བྱས་ཐབས་ཤེས་ཅིག་ལབ་དང་། ག་རེ་ཐབས་ཤེས། ཁྱེད་རང་ཚོ་ལ་སྨན་བཅོས་ཐབས་ཤེས་འདྲ་ཡོད་པས། སྨན་བཅོས་ཤིག་དང་རང་གི་ཡག་ཤོས་ཧ་གོ་ཡོད་པ་ཅིག་ལབ་དང་། ཨོ། ཁྱེད་རང་གིས་འདི་འདྲ་གནང་དང་། ཅོ་ཤེས་རབ་ལགས་ལ་བལ་པོའི་སེའུ་བྱས་ལྒ་སྨུག་བྱས་གཞན་ཡང་། ཨ་ཙི། ཁ་བཙུམ་དང་། རང་ནི་ཁྱད་མཚར་ཅིག་འདུག། ཁ་ཐུག་ཁ་ཐུག་མ་བཤད་པ་བྱས། ང་ཚོའི་ལུང་པ་ལ་ཡོད་པའི་རྩྭ་སྨན་ཨེམ་ཆི་དེ་ཁ་བྱང་ཁ་ཐུག་ལབ་དང་། རྩྭ་སྨན་གྱི་ཨེམ་ཆི། ཁྱོད་ཚོ་དེ་ནས་ཕར་ཕྱིན་ན་རྒྱུག་ཆུ་ཆེན་པོ་ཞིག་ཡོད་རེད། དེའི་འགྲམ་གྱི་བྲག་ཕུག་དེ་ནང་ལ་ཨེམ་ཆི་ལགས་དེ་བཞུགས་ཡོད་རེད། ཨ་ཧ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 ། ཁ་ཁུ་སིམ་པོ་ཞིག་འདུག། ངའི་བསམ་པ། ཤེས་རབ་ཁོའི་སྐད་དེ་ཕལ་ཆེར་དྲག་པ་བཟོས་ས་རེད། ལྟོས་ཨ། ལྟོས་ཨ། ཨེམ་ཆི་ལགས་མཇལ་བ་དང་ང་ཚོའི་ཤེས་རབ་ཁོ་ག་འདྲས་ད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 ་ཟེར་སྐད་ཆ་བཤད་ཀྱི་འདུག། ལྟོས་ཨ། རྒན་ལགས། རྩྭ་སྨན་གྱི་ཨེམ་ཆི་ལགས། ཨེམ་ཆི་ལགས། ཨོ། འདི་ནི་ཨེམ་ཆི་ལགས་ཡིན་གྱི་མ་རེད་པ། ཨ་ལས། དེ་འདྲ་ཡིན་ན་ངས་ལྟ་ཆོག། མེད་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 མེད། ཁྱེད་རང་ལོ་ཁ་ཤས་ཤིག་ལས་ལྷག་མེད་པ། འགྲོ་མ་རེད། དངོས་གནས་འགྲོ་ག་བྱས་ན་ང་ཡིན་ད། ཨེམ་ཆི་ལགས། ཨེམ་ཆི་ལགས། བཞུགས་ཡོད་པས། དེ་འདྲས་བྱས་ན་ཡོང་ས་མ་རེད། ཐད་ཀར་འཛུལ་ན་ཡག་ས་རེད་ད། དཀོན་མཆོག་མཁྱེན། ཨོ། སུ་ཡིན་པ། ང་ལ་སྐད་བཏང་མཁན་དེ་སུ་ཡིན་པ། ཨེམ་ཆི་ལགས་བསྡད་འདུག་ཨ། བྱས་ན་རྒྱག་ཆོག་ལ། ཨ་ལི་མ། གློག་ཤུགས་དགོས་ཡ་འདུག་ཨེ། དཀོན་མཆོག་མཁྱེན། དེ་འདྲའི་བཙོག་པ་འདྲ་པོ་ད་ང་ཚོའི་མུམ་བའི་ལ་ཡང་ཡོད་མ་རེད། ཨེམ་ཆི་ལགས། ཁོ་ཤེས་རབ་རེད། ཁ་སང་དགོང་དག་ནས་ཁོའི་སྐད་རྦད་འགགས། ཤེས་རབ། ཁ་ཡར་གདངས་དང་། ཨེམ་ཆི་ལགས་ལ་གཅིག་སྟོན་དང་ཨང་གོ། ལྟོས་ཨ། ཁོ། ཤི་གི་རེད་པས། མ་རེད། ན་ན་ན་ན། ན་ཚ་ཚབས་ཆེན་རེད་པས། ན་ཚ་སྤྱིར་བཏང་དེ་འདྲ་རེད་མི་འདུག་སྐུ་དྲག་གི་ན་ཚ་རེད་ཤག་ཡ། ངའི་ན་ཚ་ག་རེ་རེད། ཁྲག་ཁྲག་ཁྲག་མཁྲིས་པ། མཁྲིས་པ། ཁྲག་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 ཤེད་ཚད་ལས་བརྒལ་བ་རེད། སེམས་ཁྲལ། གནོན་ཤུགས། དེ་དག་དྲག་ཐབས་ལ་འབར་རྫས། འབར་རྫས། འབད་རྩོལ་རེད་པ། འབད་བརྩོན་བྱེད་དགོས་ཀྱི་རེད། ཁོའི་མིད་པ་ལ་ཙག་ཙག་སྒྲ། ཙག་སྒྲ། རྩམ་པ། ཙན་དན་དང་བ་སྤུའི་མེ་ཏོག་གི་བྱུག་པ་རྒྱབ་དགོས་རེད། ད་ག་ནང་བཞིན་རྒྱ་སེའི་མེ་ཏོག་སེར་པོའི་བཅུད་བཏོན་རྗེས་ཨམ་རུ་ཏ་མ་རིའི་མངར་མོ་དང་མཉམ་དུ་བསྲེས་ནས་ཉིན་ལྟར་སྤྲད་དགོས་རེད། ཡིན་ན་ཡང་ལས་ཀ་དེ་ཚོ་སུས་བྱེད་ཀྱི་རེད། ལས་ཀ་འདིའི་འགན་ང་ལ་སྤྲད་ན་འགྲིག་གི་རེད། ངས་བྱེད་ཆོག་སྨན་ག་པར་ཡོད་ན། སྨན། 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 སྨན་དང་སྨན་ཕན་ཚུན་འདུག་སེ་བརྡར་དགོས་རེད། སྨན། ད་ཡིན་ན་སྙིང་རྗེ་མོ་ཞེ་པོ་ཆགས་ཤག་ཝེ། དེ་ཚོ་ཁ་ཚུམ། ག་རེ་ཡིན་ཡིན་ཡིན། ཚེར་མ་རྐྱང་རྐྱང་ཚེར་མ་རྐྱང་རྐྱང་རེད་ཤག་སྨན་བཅོས་ག་རེ་ལབ་སོང་ངས། ཨོ། ཨོ་དེ། ཨོ། དེ་དཔེ་ཡག་པོ་འདུག་དེ་དཔེ་ཡག་པོ་འདུག་ཧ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 ། སེར་པོ། ཧ་ཧ། དམར་པོ། སེར་པོ། དམར་པོ། སེར་པོ། དམར་པོ། སེར་པོ། སེར་པོ། ཧ་ཧ་ཧ། དེ་སྲིད་མ། ག་འདྲ་འདུག་འགྲིག་མི་འདུག་ཨེ། ད་ངས་འབད་བརྩོན་བྱེད་དགོས། ཡ། འདི་འགྲིག་འདུག་ཨེ། དེ་འདྲའི་ཐག་ལ་ང་འགྲོ་གི་མེད། ཡོང་སྲིད་ཀྱི་མ་རེད། ཡ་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 ཡ། ད་ག་རེ་བྱེད་དགོས་རེད། ཡ། ལག་པ་ཐེབས་བྱུང་། ཡ་སྲིད་མ། ཝེ། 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 ད་ག་ཆོག་རེད། ང་སྐྱབས་དང་། ཤུགས་རྒྱབ། མར་འདོན་ཤོག་ཤུགས་རྒྱབ། མར་འདོན་ཤོག་ཤུགས་རྒྱབ། མར་འདོན་ཤོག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 ་སུ་ཡིན་པ། སུ་ཡིན་པ། བུ་རང་ཁ་ལག་ཅིག་བཟོ། ཁོ་ལ་སྨན་བཅོས་བྱེད་ཀྱི་བྱེད་ཀྱི་རང་ནད་པ་ཆགས་ཡོང་ཨ། ཁ་ལག་ད་ག་པར་ག་པར། ཆུ་ཙམ་ཡང་བཏུང་གི་མེད། ངས་ཁྱེད་ཚོ་ཚང་མའི་མདུན་ལ་མནའ་སྐྱེལ་གྱི་ཡོད། ཤེས་རབ་ཁོ་སྐད་ཆ་བཤད་མ་ཐུབ་བར་དུ་ངས་ཟ་ཡ་བཏུང་ཡ་ཚང་མ་སྤངས་བྱས། ང་ཁོའི་ཞབས་ཕྱི་ཞུ་ཐག་ཆོད་ཡིན། ཁོ་ང་ཚོའི་སྒེར་ལ་ཡོང་སྲིད་མ་རེད། ང་ཚོའི་སྒེར་ལ་སྲོག་བློས་བཏང་ཐུབ་ཀྱི་རེད། ཡིན་ནའི་མགོ་སྒུར་སྲིད་ཀྱི་མ་རེད། ད་རིང་ཁོ་རང་མགོ་སྒུར་བ་ལ་བལྟས་ན། ངའི་མགོ་དེ། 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 ག་རེ། མགོ་ན་གི་འདུག་གས། དེ་ ང་ཚོའི་དགེ་ལགས་ཡིན་སྲིད་ཀྱི་མ་རེད། ཁྱེད་གཉིས་ལས་ངའི་དགེ་ཕྲུག་ཡོང་སྲིད་ཀྱི་མ་རེད། འོང་། ཁྱེད་གཉིས་ག་པར་ཕྱིན་པ། ངས་མདའ་བཏང་བའི་སྐབས་ལ་ལྕགས་ནག་གིས་སོ་བརྩིས་རྗེས་ང་ལ་གད་མོ་ཤོར་བསྡད་པའི་སྐབས་དེ་ཁྱེད་གཉིས་ག་པར་ཡོད་པ། ང་ཤེས་རབ་ཀྱི་སྨན་ག་ས་ག་ལ་འཚོལ་ག་ཕྱིན་པའི་སྐབས་ལ་ཁྱེད་གཉིས་མཐོང་ས་ཁོ་རང་མི་འདུག་ག། དགེ་ཕྲུག་དེ་འདྲའི་སྡུག་ག་ལ། ཨེཀ་ལབ་ཡ་ཞེས་པ་དེ་རང་གི་དགེ་རྒན་དྲོ་ན་ཅཱརྱ་ལགས་ཀྱི་ཆེད་དུ་རང་ཉིད་ཀྱི་མཐེ་བོ་ཡན་ཆད་ནས་བཅད་པ་རེད། ཡིན་ནའི་ཁྱེད་གཉིས་རྟག་པར་ཞིག་མཛུབ་གུ་བཙུགས་རྗེས་ང་ལ་སྐྱོན་འཛུགས་རྐྱང་རྐྱང་བྱེད་བསྡད་ཀྱི་འདུག་ག། དེ་འདྲའི་སྡུག་ག་ལ། དགེ་ཕྲུག་དེ་འདྲས་ང་ལ་དགོས་ཡ་མི་འདུག། ངའི་མདུན་ལ་བསྡད་མི་དགོས། རྒྱུགས། ཡ། དངོས་གནས་ཕྱིན་པ་ཡིན་ན་སྒོ་སྲིན་དང་ནག་སྲིན། སུ་ཡིན་པ། ཧོ་ཧོ། ཡོང་གི་ཡོད། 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 ཨ་ཁུ་བག་གྲོ། དེ་ལས་མ་སླེབས་གོང་ལ་ཤེས་རབ་ཀྱིས་སྐད་ཆ་བཤད་ཐུབ་པ་ཆགས་ཀྱི་ཡོད་ན། བཤད་ཐུབ་ཡ་མི་འདུག། ཡིན་པས་ན་མུ་མཐུད་ནས་དུས་སུ་བསྡད་པ་ཡིན་ན་སྤྲེའུ་ཨ་ལི་མ་ཁོ་ཤི་འགྲོ་ས་རེད་ད། སྙིང་རྗེ། ཁོ་ཉི་མ་གསུམ་ཙམ་ཁ་ལག་མ་ཟ་བ་བྱས་ཤེས་རབ་དྲག་ཐག་བྱེད་ཀྱི་ཡོད་རེད། སྤུ་གུའི་གློག་བརྙན་ཧ་ནུ་མཱན་ལྟ་མྱོང་ཡོད་པས། སྙིང་རྗེ། ཧ་ནུ་མཱན་གྱིས་རྒྱབ་ལ་བདུད་དེ་འདྲའི་མང་པོ་མཉམ་དུ་དྲག་གནོན་བྱེད་ནས་ལས། ཧ་ནུ་མཱན་གྱིས་སོ་སོའི་བཟོད་བསྲན་དང་སྙིང་སྟོབས་མ་དོར་བར། དཀའ་སྤྱད་རྒྱལ་ལོ་ཟེར་བཞིན་དུ་མུ་མཐུད་ནས་མདུན་སྐྱོད་བྱེད་ཀྱི་ཡོད་རེད། ཁོ་རང་གིས་སོ་སོའི་མདུན་ལ་དཀའ་ངལ་ག་འདྲས་ཤིག་འཕྲད་པ་ཡིན་ནའི། ཁོ་རང་གི་ཞལ་ནས་རྟག་པར་ཞིག་འདི་གསུང་གི་ཡོད་རེད། འོ་ཙི། དེ་འདྲའི་སྙིང་རྗེ་ལ། འོ་ཙི། དེ་འདྲའི་སྙིང་རྗེ་ལ། ཨེ། ག་རེ་ལབ་པ། མེད་མེད། འདིའི་གོང་ལ་ག་རེ་ལབ་པ། མེད་མེད། འདིའི་རྗེས་ལ་ག་རེ་ལབ་པ། ལྟོས་ཨ། དེ་རིང་ངས་ཁྱོད་ལས་སླ་པོ་མ་བཞག་ཐག་ཆོད་ཡིན། དེ་རིང་ཡིན་ན། ཨ་མ་ལགས། ད་ཁོ་ཚོ་ག་རེ་བྱེད་དགོས་རེད། ཁྲག་ཤེད་མཐོ་དྲགས་པ་ཟེར་ན་འདི་ལ་ཟེར་དགོས་རེད་པས། ངས་ཁྱོན་ནས་ཤེས་མ་སོང་། སུའི་ཁྲག་ཤེད་མཐོ་བ་ཡོད་མེད། སྤྲེའུ་ཨ་ལི་མ། དེ་རིང་ཡིན་ན་ཁྱོད་ཀྱི་གཟུགས་པོའི་ཡན་ལག་ཆ་ཚང་ཏག་ཏག་བཟོས་ཐག་ཆོད་ཡིན། སྒུག་དང་ཨ་ལི་མ། ཨ་ལི་མ། ངའི་སྐད་ཆ་ཉོན་དང་། ངས་ཁྱོད་རང་མ་བཞག་ཐག་ཆོད་ཡིན། ངས་ཁྱོད་རང་། ངས་ཁྱོད་རའི་ཆེད་དུ་ལྟོགས་པ་བསྡད། ཆུ་ཐིགས་པ་བཅད་མ་ཐུབ་པ་བྱས་ཁྱོད་རང་གཡོག་པོ་རྒྱུག་བྱས་བསྡད། མི་ཚང་མའི་མདུན་ལ་ང་རང་མཐོང་སྣང་ལ་མི་ངན་བཟོས་ནས་བསྡད་པ་ཡིན། ཡིན་ནའི་ཁྱོད་ང་ལ་ལས་ཀ་ཐབས་ཆག་དེ་འདྲ་བྱེད་ཀྱི་ཡོད་པས་ཨ། སྤྲེའུ་གི་དམག་སྡེ་ལ་མགོ་སྐོར་བཏང་པས་ཁྱོད་རས། ཝེ་ཝེ། ག་རེ་ལབ་ཡོད། ཁའི་ནང་ལ་སོ་མེད་པས། ག་རེ་བལྟས་བལྟས་བལྟས་སྐད་ཆ་བཤད་ད། ཧ་ནུ་མཱན་ལ་རྙོག་དྲ་ཡོང་དུས་ག་རེ་ལབ་ཀྱི་ཡོད་ན། དཀའ་སྤྱད་རྒྱལ་ལོ། ཨོ། དཀའ་སྤྱད་རྒྱལ་ལོ། འདི་ག་རེ་བྱས་པ་རེད། མི་འགྲོ་སོང་། རུ་ཏྲི། ལེས་ར་མི་ལ། དགྲ་བོས་ང་ཚོའི་གཉིད་དཀྲོགས། ངས་བསྐྱར་ཟློས་བྱེད་ཀྱི་ཡིན། དགྲ་བོས་ང་ཚོའི་གཉིད་དཀྲོགས། དགྲ་བོ་ནམ་ཡང་ལངས་ཡ་མེད་པ་བཟོ་གི་རེད། ཝེ། ང་གཉིས་ག་རེ་བྱས་ནས་བྲོས་དགོས་མ་རེད། བྲོས། དཀའ་སྤྱད་རྒྱལ་ལོ། ངས་ལབ་ཀྱི་འདུག་ཨ། ག་ཚོད་མགྱོགས་པོ་བྲོས་ཐུབ་ནའི་བྲོས། བྲོས། ཨ་ཁུ་བག་གྲོ་ལགས། ང་རྦད་དེ་འཐོམས། ཁོ་གཉིས་སུས་སུ་རྗེས་འདེད་བཏང་ཡོད་རེད། ཡ། དེ་ལ་མགོ་འཐོམ་ཡ་ག་རེ་ཡོད་རེད། ཁོ་གཉིས་རྗེས་འདེད་བཏང་མཁན་གཞན་པ་ཞིག་ཡོད་ས་རེད། ད་ང་ཚོ་ག་འདྲས་བྱས་ན་ཡག་གི་རེད། ངས་བསམ་བློ་ཞིག་བཏང་དགོས། ངས་བྱས་ན་ང་ཚོ་ཡང་བྲོས་ན་ཡག་ས་རེད། ཁོ་ཚོ་ལ་དམག་མི་གཞན་པ་ཡང་འདུག་ད་ང་ཚོ་ག་འདྲས་བྱེད་ཀྱི། ཁོ་ཚོ་ཐག་རིང་ལོས་འདུག་ད་ང་ཚོ་ཕྱི་ལ་འདུག་དམག་དཔོན་ལགས། ད་ང་ཚོ་ག་རེ་བྱེད་ན་ཡག་གི་རེད། སྡེ་ཚན་ཚང་མ་རེ་སྒུག་བྱེད། ཁོ་ཚོ་གསོན་པོ་ལྷག་བཅུག་གི་ཡོད་མ་རེད། ཁྱེད་ཚོ་གྲ་སྒྲིག་ཡིན་པས། གྲ་སྒྲིག་ཡོད། ད་དུང་ཚོ། ལགས་སོ་དཔོན་པོ་ལགས། གཅིག་གཉིས། ད་ཡིན་ན། བྲོས། བྲོས། མགྱོགས་པོ་བྲོས། བྲོས་བྱས། མགྱོགས་པོ་བྲོས། མགྱོགས་པོ་བྲོས། བྲོས་བྲོས་བྲོས། མགྱོགས་བྱེད། ཨ་མ། མགྱོགས་པོ་བསྡད་ད། ཚང་མ་དེ་ནང་འཛུལ། མགྱོགས་པོ། མགྱོགས་པོ། དེ་ཉེན་ཁ་མི་འདུག་ཨ་ལི་མོ། ཁྱེད་རང་ངོ་ཚ་དགོས་ཡ་རང་རེད། ཁྱེད་རང་གིས་ཤེས་རབ་གཅིག་པོ་མ་རེད། ང་ཚོ་ཚང་མ་ལ་ཡང་བསྐྱར་མགོ་སྐོར་བཏང་འདུག་ག་དཀོན་མཆོག་གསུམ་ལྕམ་ལགས། ཁ་བཙུམ། ད་ང་རང་ལ་ཡིད་ཆེས་མེད་ལ་རང་གི་སྣ་ལ་ཡིད་ཆེས་མེད། ཁྱེད་རང་གིས་ངའི་སྐད་ཆ་ཉན་གྱི་མི་འདུག་ངས་ཁྱེད་རང་ལ་ལབ་ཡག་ཅིག་ཡོད། ད་གས་གུ་ཞིག་ལབ་མི་དགོས། ཁ་བཙུམ་ད། གོ་སོང་ང་། ཁོས་སྐད་ཆ་བཤད་སོང་ང་། ཁོས་སྐད་ཆ་བཤད་སོང་ང་། ཤེས་རབ་རང་སྐད་ཆ་བཤད་ཐུབ་ཀྱི་འདུག་ཨོ། ཁྱེད་རང་ཚོའི་རེ་བ་ལས་ང་སྐད་ཆ་བཤད་ཐུབ་རོགས་བྱས་ན་བསམ་གྱི་ཡོད་པ། ངས་ཁྱོད་རང་འཇིང་པ་འདི་ཟིན་ཅིག་སྐད་ཆ་བཤད་མེད་པ་བཟོས་བཞག་དགྲ་བོ་དེ་ཚོ་འདི་ནས་གསོན་པོ་ལུས་ཡ་ཡོད་མ་རེད། ལགས་སོ། དགྲ་བོ་དེ་ཚོ་འདི་ནས་གསོན་པོ་བཏང་ཡ་ཡོད་མ་རེད། དེ་ཚོ་ཚང་མ་བཟོ་མཁན་ནེ་ཙོ་དེ་རེད། ག་རེ། དེ་ཚོ་ཚང་མ་བཟོ་མཁན་ང་རེད། ངས་སྦྲང་ཚང་ལག་པ་འཆང་ཟེར་ལབ་རྒྱུ་མ་བྱུང་ཨ། ཚང་མ་མར་སྒུར་སྒུར་བྱེད། སྤྱང་ལགས་ཀྱིས་ནི་སྒུར་སྒུར་བྱེད་སྒུར་སྒུར་བྱེད་ཟེར། ད་ང་ག་རེ་ག་རེ་བྱེད་དགོས་རེད། དམག་དཔོན་ལགས། ཁོ་ཚོ་ཁྲིད་འདུག་ཡོ། ཁོ་ཚོ་ཏག་ཏག་བཟོས་ཤོག་ཨ་མ་ལགས། ངའི་རྐང་པ། ཨ་ལི་མ། ཤེས་རབ། མཆོང་། ང་ཡོང་གི་ཡོད། ཡོང་གི་ཡོད། ང་ཡོང་གི་ཡོད། ལྕམ་ལགས། ངའི་རྐང་པ། འཁོན་སོང་ངས། འཁོན་པོ་དེ་ཡག་པོ་ཞེ་དྲག་བྱུང་བ་རེད། ང་ལ་མགོ་སྐོར་བཏང་ཡིན་པ། ནེ་ཙོ་ཁྱོད་རང་གཏམ་བརྗོད་འཁྲབ་མ་ཡོང་། ཨ་ལི་མ། ངའི་རྐང་པ། ཁྱོད་རང་ག་རེ་བྱེད་ནས་བྱེད། ཤི་ནས་ཤི། སྐུ་མཁྱེན་ལབ་སོང་ཨ། ང་ཚོའི་འགྲམ་ལ་དུས་ཚོད་མི་འདུག་མཆོང་། ང་ལ་སེམས་ཁྲལ་དགོས་མ་རེད། མཆོང་། ཝེ། ངའི་གདོང་ལ་ལྟ་ཡ་ག་རེ་འདུག་ད་མཆོང་། དམག་དཔོན་ལགས། ཁོ་ཚོ་ས་མཚམས་བརྒལ། ང་ཚོ་རྗེས་འདེད་བཏང་དགོས་རེད། ད་ཡོད། ས་ཆ་དེ་ང་ཚོའི་ས་ཁོངས་མ་རེད། ང་ཚོ་ཚང་མ་ཕྱིར་འཐེན་བྱེད་དུ། ཕྱིན་སོང་ཕྱིན་སོང་། སྟབས་ཡག་ཅིག་ལ་ང་ཚོ་མཐོང་མ་སོང་། དེ་ཚོ་ཚང་མ་ད་འགྲིག་ཡིན་ནའི་ཤེས་རབ་དང་ཨ་ལི་མ་གཉིས་ག་པར་ཡིན་ན། ཁོ་གཉིས་ག་ཕྱིན་ནས་མར་མཆོངས་མེད་ན། ངས་མགོ་སྐོར་ཚོས་མ་སོང་། ཁོ་གཉིས་ག་ཕྱིན་ནས་མར་མཆོངས་མེད་ན། ཨ་ལི་མ་རང་ག་རེ་བྱས་མཆོངས་མེད་པས། ངས་མཆོངས་ལབ་སོང་ཨ། བསད་མཁན་ལས་སྲོག་སྐྱབས་མཁན་དེ་གལ་ཆེ་རེད་བ། ད་ག་རང་ང་ཚོའི་ལྕམ་ལགས་ཀྱིས་གསུངས་སོང་ཨ། དངོས་གནས་རང་དྲང་པོ་རེད་ཤག་དངོས་གནས་བདེན་པ་རེད་ཤག་ངས་ཀྱི་གླེན་རྟགས་ག་འདྲས་བརྩིས་མི་འདུག་ཁྱེད་ཚོས་ང་རང་མིའི་ནང་ནས་འཕྲོག་པ་འདི་ལ་ངས་རླུང་ལངས་བསྡད་པ་རེད། ངས་ཁྱེད་ཚོ་ཚང་མའི་ནང་མི་དེ་ཚོས་འཕྲོག་པ་རྦད་བརྗེད་པ་རེད། ད་དུང་ཁྱེད་ཚོ་ལ་རོགས་པ་མ་བྱས་པར་གོ་སྐབས་ཡོད་ཚད་ལ་བྲོས་བསྡད་པ་རེད། རྦད་ནོར་འདུག་ཨ་ལི་མ། དགོངས་དག་ཁྱེད་རང་དགོངས་དག་ལབ་དགོས་ཡ་ཡོད་མ་རེད། ནོར་འཁྲུལ་ངས་བཟོས་པ་རེད། ད་དུང་ཁྱེད་རང་ང་ཚོ་ལ་རོགས་པ་བྱེད་ག་བསྡད་ཡོང་བ་རེད། ངས་ད་དུང་ཁྱེད་རང་བསད་ཡག་ཁོ་རང་བསམ་བློ་བཏང་བྱས། ཡིན་ནའི་དྲང་པོ་བཤད་ན། དྲང་པོ་བཤད་ན། ད་ལན་ཁྱེད་རང་སྐྱབས་ཡག་གི་སྐྱིད་པོ་བྱུང་བ་ནང་བཞིན། ཁྱེད་རང་བསད་རྩིས་བྱེད་པའི་སྐབས་ལ་ཡང་བྱུང་མ་མྱོང་། འདི་འདྲའི་མིད་པ་སྐམ་ཡག་དེ། དེ་སྔོན་ ངས་ཇག་པ་ལ་གན་གྱི་ཨར་ཁང་ནས་ཨ་རག་བརྐུས་ཏེ་བཏུང་བའི་སྐབས་སུ་ཡང་བྱུང་། གྲོགས་པོ། སྤྱིར་བཏང་ཝིས་ཀི་རང་བསམ་བཏང་གི་ཡིན་ནའི་དེ་རིང་ཁ་ཞེ་དྲག་སྐོམ་ཙང་ཨ་རག་གྲ་སྒྲིག་ཡོད་པ་དེ་འགྲིག་པ་ཆ་བཞག་ཞུ། བྱས་ན་ངས་ཆུ་ཞིག་ལེན་ག་ཕྱིན་དགོ། ཝའེ། མེད་མེད་མེད། ཆུ་ངས་ལེན་དགོ། ཨ་ཙི་གཡུག་ཞིག་ད། ང་གཉིས་ནང་ནས་ཁྱོད་ངའི་གྲོགས་པོ་ཡག་ཤོས་རེད་ཡང་ན་ང་ཁྱོད་ཀྱི་གྲོགས་པོ་ཡག་ཤོས་རེད། ཁྱོད་ངའི་གྲོགས་པོ་འཆམ་ཤོས་ཅིག་རེད། དེ་འདྲས་ཡིན་ན་ངས་ལབ་པ་དེ་ཡིན་གཅིག་ཉན་དགོས་རེད། ཧ་གོ་སོང་ངས། ཆུ་ཡི་རྡོ། ཆུ་ཡི་རྡོ། ཆུ་ཁྱོད་ཀྱི་མདོག་ག་འདྲ་རེད། ག་རེ་དང་། ཨོ་ཙི་ལ། ད་འདུག་ཨོ་ཙི་ལ། མེ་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 མེ། ཀུ་ཅི་ཀུ་ཅི་མེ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 ། ང་མ་སོ་ད། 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 ང་ད་མེ། ད་མེ། ང་མ་སོ་ད། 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 ཅོ་ཀུ་ཅི་ཀུ་ཅི་ཀུ་ཅི། ང་མ་སོ་ད། ཀུ་ཅི་ཀུ་ཅི། ང་མ་སོ་ད། ཀུ་ཅི་ཀུ་ཅི་ཀུ་ཅི། ཨ་ལི་མ། ལྕམ་ལགས་ཁྱེད་རང་ཕེབས་པ་ཡག་པོ་བྱུང་སོང་། འདི་མེད་ན་ཁོས་ང་ཟས་ཚར་བ་ཡོད། ཀུ་ཅི་ཀུ་ཅི་ཀུ་ཅི། ང་གནོད་མ་སྐྱེལ་ད། ཀུ་ཅི་ཀུ་ཅི། ད་ལ། ཨ་ཅག་ལགས་ང་ད་མེ། ཨ་ཅག་ལགས་ང་ཞི་མི་ཡིན། ཞི་མི། མེའོ། མེའོ། ད་ལ། མི་ཟེར་ཡ་འདི་ལ་ལྟ་ཡ་ཁོ་རང་མི་འདུག་སྟག་ཚང་མ་རེ་རེ་བྱས་ནས་བསད་ཀྱི་འདུག་ཡིན་ནའི་ང་ཤི་འདོད་མི་འདུག་དེ་འདྲ་སོང་ཙང་ངས་ཁོ་ཚོ་གཡོལ་ཡག་གི་ཆེད་དུ་ཞི་མི་ནང་བཞིན་གྱི་འཚོ་བ་སྐྱེལ་བྱས་བསྡད་ཡིན། ད་ང་ཞི་མི་ཡིན་ལབ་ཀྱིན་ལབ་ཀྱིན་སྟག་གི་འཚོ་བ་སྐྱེལ་སྟངས་ཚང་མ་རྦད་དེ་བརྗེད་ཚར་ཤག་ཁྱེད་ཚོས་ང་བློ་ཁོག་མི་འདུག་བསམ་གྱི་ཡོད་ཀྱི་རེད། ང་བློ་ཁོག་མེད། ང་བློ་ཁོག་དངོས་གནས་མེད། དེ་འདྲ་སོང་ཙང་ད་ལྟ་བར་དུ་མི་དེ་ཚོས་ངའི་པགས་པ་དེ་ནང་གི་གྱང་སྒང་ལ་བཀལ་བཞག་ཡོད་མ་རེད། ཁྱེད་རང་བློ་ཁོག་མེད་པ་མ་རེད། ཁྱེད་རང་གིས་སོ་སོའི་སྲོག་སྐྱོབ་ཐབས་བྱས་པ་རེད། ངས་བྱས་པ་ནང་བཞིན་རེད། ལྡི་ལི་ལ་མ་འགྲོ་ཡ་ལ་ཡ་གཡོ་ཐབས་མང་པོ་བྱས་པ་ཡིན། ཡིན་ནའི་ད་ཆ་ངས་ཚང་མ་ཧ་གོ་ཚར་སོང་། ལས་འགུལ་དེ་ཤིང་ནགས་ཙམ་གྱི་ཆེད་དུ་མ་ཡིན་པ་ལ་ཡ། སོ་སོའི་མི་ཚེ་དེ་ཞེད་སྣང་ངང་སྐྱེལ་མཁན་གྱི་སེམས་ཅན་ཚང་མའི་ཆེད་དུ་རེད། གྲོགས་པོ་ཁྱེད་རང་གིས་དྲང་པོ་བཤད་སོང་། ད་ང་ཚོའི་གནད་དོན་དེ་མི་དེ་ཚོའི་འཁྲིས་ལ་ཕར་སྐྱེལ་བཞག་ཤོག་ང་ཚོ་ལྡི་ལི་འགྲོ་ཡ་མ་རེད། སུ་གཅིག་ལྡི་ལི་འགྲོ་གི་མ་རེད། ཁྱེད་རང་ཚོ་སྨྱོ་གི་འདུག་གས། ང་ཚོས་མི་དེ་ཚོ་ལ་སློབ་སྟོན་བྱེད་དགོས་བསམ་གྱི་རེད། མི་གཅིག་གི་ཞུ་གཏུག་མི་གཞན་པ་གཅིག་གི་འཁྲིས་ལ་འཁྱེར་ནས་འགྲོ་བསྡད་ཡོད་རེད། ཨ་ཙི་ཁོང་ཚང་མ་གཅིག་པ་རེད། ཡ་ང་སྙིང་རྗེ་མེད་སྐྱོ། ཁོང་ཚོས་སུ་གང་བཞག་གི་མ་རེད། ཁྱོད་ཚོ་ང་ཁོ། ངས་ཁོ་ལ་གས་ཁུ་བྱེད་བཅུག་མེད། ང་རའི་བུ་ཁྲིད་བྱས་འགྲོ་ཡ་ཡིན། ཁྱོད་ཚོ་ཡིན་ནའི་བྲོས་རྒྱུགས། ང་ཚོ་ལྡི་ལི་འགྲོ་ཡ་མ་རེད། སུ་གཅིག་ལྡི་ལི་འགྲོ་གི་མ་རེད། ཨ་མའི་བློ་འགུག་ཐུབ་མཁན་གཅིག་ལས་ཡོད་མ་རེད། ངས་འདི་སྐད་བཏང་དགོས་བྱས་པ། ཨ་མ། ལྟོས་དང་། པཱ་ལགས་ཁྱེད་རང་ཐུག་ག་སླེབས། ངས་ལབ་སོང་ང་། པཱ་ལགས་ཡོང་གི་རེད། ཕ་གིར་སུ་གང་མི་འདུག་བུ། ད་འགྲིགས། ཁྱེད་རང་གི་པཱ་ལགས་དེ་སྔ་ཡོང་མྱོང་ཡོད་མ་རེད་ལ། རྗེས་མ་ནམ་ཡང་ཡོང་མ་རེད། ཨ་མ་ལགས། དངོས་གནས་པཱ་ལགས་ཕ་གིར་འདུག་ཕ་གིར་ལྟོས་དང་། མཐོང་གི་མི་འདུག་ཨེ། མི་འདུག་ངས་སུ་གང་མཐོང་མི་འདུག་ཡིན་ནའི་ངས་གསལ་པོ་ཞེ་པོ་མཐོང་གི་འདུག་སྤྱང་ལགས་རང་གཟིགས་དང་། ངས་ཅོ་ཏོ་ཏེ་ཁོ་མཐོང་གི་འདུག་སྤྱང་ལགས་ངས་ཟེར་གི་འདུག་ཨ། ཡིན་ནའི་ཕ་གི་མ་རེད། དེ་ལ། ཁྲ་ཆུང་ལགས། མཐོང་གི་མི་འདུག་བས། ཁོའི་སྙིང་སྟོབས་ལ་བརྟེན་ནས་ང་ཚོ་ཚང་མ་ད་བར་དུ་ཁྲིད་སླེབས་པ་རེད་ད། ད་དུང་ཅོ་ཏོ་ཏེན་ཁོ་རང་ཤེས་རབ་དང་ཨ་ལི་མ་ཁོ་གཉིས་ཀྱི་གྲོགས་པོ་གི་བརྩེ་དུང་ནང་ལ་མཐོང་གི་འདུག་ཁོ་གཉིས་ཀྱི་བརྩེ་དུང་གི་དམ་ཚིག་དེ་རྦད་དེ་རྒྱ་ལ་བཞག་པ་རེད། ད་དུང་སྤྱང་ལགས་ཁྱེད་རང་གི་ནང་ལ་མཐོང་གི་འདུག་ཁྱེད་རང་གི་བརྩེ་བ། སྤུ་གུ་ཡི་ཆེད་དུ། སྙིང་སྟོབས། གྲོགས་པོ། བརྩེ་བ། དེ་ཚོ་ཚང་མ་རེད། དེ་ཚོས་ཅོ་ཏོ་ཏེན་ཁོ་ཅོ་ཏོ་ཏེན་བཟོ་གི་ཡོད་རེད། ཅོ་ཏོ་ཏེན་མི་འདུག་སུས་ཟེར་གི་འདུག་ཅོ་ཏོ་ཏེན་ད་ལྟ་ཡིན་ན་ང་ཚོ་ཆ་ལ་ཡོད་རེད། རེད། ཁ་རང་ཡོད་རེད། ད་ལྟ་བར་དུ་ང་འགྲུལ་བཞུད་འདིའི་ནང་ལ་ག་རེ་བྱེད་ག་ཡོང་མེད་ཤེས་མ་སོང་། ངའི་དགོས་མཁོ་ག་རེ་ཡིན་མེད་ཕྱོགས་ལ་ང་། ད་ངས་ཧ་གོ་སོང་། ང་ཡོང་དགོས་ཡ་དེ་ང་ཙམ་མིན་པ། སྤུ་གུ་དེ་ཙམ་མིན་པ། ང་ཚོ་ཚང་མས་ཅོ་ཏོ་ཏེན་མཐོང་ཐུབ་པའི་ཆེད་དུ་རེད་འདུག་ཚོ་མདུན་ནས་མདུན་དུ་བསྐྱོད། ད་ལྡི་ལི་ཐག་རིང་པོ་མེད། ཧོ། ཁྱེད་ཚོ་མདུན་ནས་མདུན་དུ་བསྐྱོད། ད་ལྡི་ལི་ཐག་རིང་པོ་མེད། ད་ལྟ་ང་ཚོ་ཡི་སྙིང་སྟོབས་འདི། སེམས་ཤུགས་ང་ཚོས་ཆག་རྒྱུ་མེད། དོན་ལྡན་ལྡི་ལི་འགྲུལ་བཞུད་དེ་ལ། གྲུབ་འབྲས་མ་སོན་བར་དུ། ང་རའི་ནོར་འཁྲུལ་ཚང་མ་ཁས་ལེན་བྱེད། ང་ཚོས་ཕྱིར་འཐེན་བྱེད་རྒྱུ་མེད་པར། མདུན་ནས་མདུན་དུ་བསྐྱོད་ནས། བློ་སེམས་གཅིག་སྒྲིལ་དེ་རང་ཡིན། དེ་རང་ཡིན། རང་ཡིན། རང་ཡིན། སྐད་འབོད་རྒྱོབ། གོམ་པ་གཅིག་ང་ཚོ་ཚང་མ་མདུན་ལ་གོམ་པ་གཅིག་ང་ཚོ་ཚང་མ་རྒྱབ་ལ་སྤོས། ལྡི་ལི་ལྡི་ལི་ལ་འགྲོ། ལྡི་ལི་འགྲུལ་བཞུད་ལ་འགྲོ། གོམ་པ་གཅིག་ང་ཚོ་ཚང་མ་མདུན་ལ་སྤོས། ལྡི་ལི་ལྡི་ལི་ལ་འགྲོ། ལྡི་ལི་འགྲུལ་བཞུད་ལ་འགྲོ། ཡ། ད་ཁྱེད་རང་ཚོ་ལྡི་ལི་ལ་སླེབས། གྲོས་ཚོགས། རེད་རེད་རེད། ད་ང་ཚོ་ག་རེ་བྱེད་ག་ནང་ལ་འགྲོ་ཐུབ་ཡ་ན་རེ་བ་མི་འདུག་ང་ལ་ང་ལ་འཆར་གཞི་ཅིག་ཡ། ཡ་ཡ། ད་རང་ཤོད་ད། རང་ཤོད། མེད་མེད་མེད། དང་པོ་ཁྱེད་རང་ཡིན་ད། དང་པོ་ཁྱེད་རང་ཡིན་ད། མ་རེད། དང་པོ་ཁྱེད་རང་ཡིན་ད། མེད་མེད། རང་དང་པོ་ཡིན་ད། མ་རེད་མ་རེད་མ་རེད། བཤད་ད་བཤད་ད་བཤད་ད། དང་པོ་ཁྱེད་རང་ཡིན་ད། དང་པོ་ཁྱེད་རང་ཡིན་ད། ངས་ལབ་གི་འདུག་ག་དང་པོ་ཁྱེད་རང་། ཨ་ཙི། ཁྱོད་གཉིས་ཁ་བཙུམ་ད། དང་པོ་ཁྱེད་རང་། དང་པོ་ཁྱེད་རང་ལབ་ཤོག་ལ། ང་ཚོ་ཤི་དྲག་གི་རེད་ད། སྤྱང་ལགས། ཁྱེད་རང་ལ་ཏན་ཏན་འཆར་གཞི་དེ་འདྲས་ཡོད་ཀྱི་རེད་ད། མེད། མེད་ཨེ། ག་རེ། ཁྱེད་རང་ལ་འཆར་གཞི་མེད་ཨེ། དཀོན་མཆོག་མཁྱེན། ད་ང་ཚོ་ག་འདྲ་བྱེད་ག་དེ་ཡི་ཐོག་ལ་ག་རེ་ཡིན་ན་བསམ་བློ་ཅིག་གཏང་རྒྱུ་བྱས། དེ་འདྲས་ནི་ཡོང་སྲིད་གི་མ་རེད། སྐྱེལ་འདྲེན་རླངས་འཁོར་སྒོ་ཕྱེ། ལམ་ཁ་ལ་ཐོན། མི་ཚང་མས་གཅིག་ལ་ཟང་ངེ་ཟིང་ངེ་བྱེད། གསར་འབྱོར་བ་ཚང་མ་ང་ཚོ་འཁྲིས་ལ་སླེབས་བྱས་རྒྱང་བསྒྲགས་བཞག་ནས། ཝེ། སྐྱོ་ཐོང་ལགས། ཁྱེད་རང་ཚོ་དུ་བ་ག་རེ་བྱེད་ག་ཕེབས་པ། བག་གྲོ་ལགས། ཁྱེད་རང་དེ་འདྲའི་སྤྱང་ང་ལ། བྲོས། མགྱོགས་པོ་བྲོས། དེ་རིང་ཚར་དང་པོ་ཁྱེད་རང་ལ་མེ་མདའ་དེ་ཡོད་ཆོག་ག་བསམ་གི་འདུག་ཁྱེད་རང་ཏག་ཏག་རག་སོང་། ཤེས་རབ། ངའི་བསམ་པ་ལ་གྲོས་མོལ་བྱེད་རྒྱུ་ལས་མེ་མདའ་སྟོབས་ཤུགས་ཆེ་ཡོད་ས་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། རྒྱ་གར་དུས་བབ། རྒྱ་གར་བང་ཆེན་སོགས་གསར་འགྱུར་བརྒྱུད་ལམ་ཚང་མ་འདིར་སླེབས་འདུག་མི་ཚང་མ་ང་ཚོར་ལྟ་ནས་བསྡད་ཤག་ཤེས་རབ། ད་སྐད་ཆ་བཤད་དང་། ཨ་ལེ་ཏོག་ཙམ་སྒུག་དང་། ཝེ། ཅོ་ཤེས་རབ། ད་ག་རེ་བྱས་སོང་། སྐད་ཆ་ག་རེ་བྱས་ཤེས་ཀྱི་མེད། ཨ་ལེ་ཏོག་ཙམ་སྒུག་དང་། ཚ་གི་འདུག་ཁྱེད་རང་ཚ་གི་འདུག་པས། ག་རེ་ཤེས་ཀྱི་ཡོད། ཁྱེད་རང་སྒྱུ་རྩལ་བ་ཞིག་མ་རེད་པས། དེ་ཚོ་ལ་གཟིགས་དང་། ཤིང་ནགས་ནས་བྲོས་ཏེ། ཤིང་སྡོང་སིལ་གྲིབ་ཡུག་ནས། དཀའ་སྡུག་མང་པོ་མྱངས་ཏེ། གཅེས་སྲོག་འབེན་ལ་བཙུགས་ནས། སླེབས་པའི་དུད་འགྲོ་དེ་ཚོ། གདུང་སེམས་ལ་མ་གཏོང་། ནེ་ཙོ་གི་ཞིང་ཁའི་ནང་ཕྱིན་བྱས་སེ་བན་ལྗང་ཁུ་ཟས་སླེབས་ཡོད་ས་རེད། ད་ལྟོས་དང་། ཁོ་གཞས་ག་འདྲས་བཏང་གི་འདུག་ལྟོས་དང་། ཁོ་ཚོ་ལྡི་ལིར་སླེབས་ཤག་ལྡི་ལིར་སླེབས་ཤག་སླེབས་ཚར་ཤག་ང་ཁོ་ཚོ་ལ་ཡིད་ཆེས་ཡོད། ཁོ་ཚོ་ལ་སེམས་ཤུགས་སུས་སྤར་སོང་ངས། ང་ཡི་བདེ་སྐྱིད་ཚང་མ་བརླག་སོང་། འཆར་སྣང་ངན་པ་དེ་ཚོ་ཕར་ཁྱེར། ང་ཡི་བདེ་སྐྱིད་ཚང་མ་བརླག་སོང་། འཆར་སྣང་ངན་པ་དེ་ཚོ་ཕར་ཁྱེར། ཤིང་ནགས་ནང་དུ་སྡོད་མཁན་དེ་ཚོ་རྩ་མེད་འགྲོ་གི། ཁོང་ཚོའི་རེ་བ་དེ་ཉིད་ཆུད་ཟོས་མི་འགྲོ་ཆེད་དུ། ཕེབས་དང་ཁྱེད་ཚོ་ཕེབས་དང་། གྲོས་ཚོགས་ཚོགས་མི་རྣམ་པ། དེ་རིང་ནེ་ཙོ་དངོས་གནས་ཁོ་རང་སྨྱོ་ཡོད་ས་རེད་ད། ང་ཚོ་རྒན་ལགས་འདྲ་པོ་བྱེད་དུ། ག་པར། ཕ་གི་ཟུར་སྟོན་རླུང་འཕྲིན་ནང་། ཕ་གི་ལྟོས་དང་རྒན་ལགས་རང་རེད། ངས་ལབ་སོང་ང་། རྒན་ལགས་ཕ་གི་འབྱོར་གྱི་རེད། ཕ་གི། ག་དུས་ལབ་པ། ཝེ། ཁྱེད་རང་གིས་གོ་ཡོད་ས་མ་རེད། ཤེས་རབ། ཤེས་རབ། རང་ག་རེ་བྱེད་ཀྱི་ཡོད། དྲན་པ་སོས། དྲན་པ་སོས། ལྷོད་ལྷོད་ད། ལྷོད་ལྷོད་ད། དྲན་པ་སོས་ཤིག་ད། ལྷོད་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 ད། ལྷོད་ལྷོད་ལྷོད་ཟེར་ཡ་དེ་ཚོ་ཕར་གཡུག་ཞོག་ག་རེ་ལྷོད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 ། རང་གིས་དུ་བ་བསྟན་བཤིག་བསླང་གི་ཡོད་པས། ཁོ་ཚོས་ང་ཚོ་ལ་ཁྲེལ་དགོད་ཤོར་གི་མི་འདུག་པས། རང་ག་རེ་བྱེད་ཀྱི་ཡོད། ཁོས་བཤད་པ་བདེན་པ་རེད། ཁྱེད་རང་གཡོ་སྒྱུ་འཁྲབ་བྱས་ང་ཚོའི་འཆར་གཞི་དེ་འཕྲོ་བརླག་གཏོང་རྩིས་མེད་པ། ང་ལ་ཡིད་ཆེས་གྱིས་དང་། ཁྱེད་རང་ག་རེ་བྱེད་ཀྱི་ཡོད། གལ་སྲིད་ངས་དང་པོ་ནས་གཏམ་བཤད་བྱིས་པོ་བཤད་པ་ཡིན་ན། རྒྱ་གར་གྱི་མི་མང་ཡོངས་རྫོགས་བརླག་འགྲོ་གི་རེད། ཧ་གོ་སོང་ངས། སྐྱིད་པོ་བྱུང་སོང་ངས། ནེ་ཙོ་ཞིག་གིས་གཞས་བཏང་བ་མཐོང་དུས་འདོད་པ་ཁེངས་ཁེངས་གད་མོ་ཤོར་ཡིན་པ། ངའི་གཞས་དེ་ལ་ཚང་མས་གད་མོ་བགད་སོང་ང་། ཡིན་ནའི། ངས་གཞས་ག་རེ་བཏང་བའི་ཚིག་དེ་མགོ་ཚོས་སོང་ངས། ཁྱེད་ཚོས་ཚོར་བྱུང་ངས། ནེ་ཙོ་གཅིག་དང་དོམ། སྤྲེའུ། གཟིག་དང་གཟིག་ཕྲུག་གཅིག་ལྡི་ལིའི་རྒྱལ་སའི་གྲོས་ཚོགས་ཀྱི་ཕྱི་ལ་ག་འདྲས་སེ་སླེབས་པ་རེད། ག་རེ་བྱེད་ག་སླེབས་པ་རེད། འདི་བར་དུ་ཡོང་དགོས་ཡས་ཁོ་ཚོ་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ན། ག་རེའི་དོན་དག་སླེབས་པ་རེད། ཡང་ན་ཁྱེད་ཚོ་ཚང་མ་གད་མོ་ཤོར་ཡ་མ་གཏོགས་ང་ཚོའི་སྡུག་བསྔལ་ཚོར་རྒྱུ་དང་ཧ་གོ་རྒྱུའི་དུས་ཚོད་མ་རག་པ་རེད་པས། བྱས་ན་ཁྱེད་རང་གིས་གསུངས་དང་། ཁྱེད་རང་ཚོ་དེ་ག་རེ་བྱེད་ག་ཡོང་པ། ཡིན་དེ་ཡིན། ངས་ཞུས་ཆོག་གལ་སྲིད་གྲོས་ཚོགས་ནས་ང་ཚོ་ལ་རོགས་པ་བྱེད་ཐུབ་པའི་ནུས་པ་དང་ཀུན་སློང་ཆོད་སེམས་གཙང་མ་ཡོད་མཁན་གྱི་མི་ཞིག་འདི་ལ་ཕེབས་པ་ཡིན་ན་ངས་ཞུས་ཆོག་དེ་རིང་ལུང་པའི་མི་ཚང་མས་སེམས་ཅན་དེ་ཚོའི་སྒྲུང་ངོ་མ་གང་ཡིན་མིན་ཤེས་འདོད་འདུག་ད་ལྟ་གྲོས་ཚོགས་ནང་འདིའི་སྐོར་ལ་སེམས་ཚོར་དྲག་པོའི་ཐོག་ནས་གྲོས་བསྡུར་གནང་དང་གནང་བཞིན་པ་རེད་ཤག་གནས་ཚུལ་འདིའི་རྐྱེན་གྱིས་ད་དུང་གྲོས་ཚོགས་ནང་ཟིང་ཆ་ལངས་འདུག་དེ་རིང་ཡོང་རྒྱུ་བསྡད་པའི་དམིགས་བསལ་གྱི་གྲོས་ཚོགས་ཀྱི་ལས་རིམ་དེ་ཡང་མཚམས་འཇོག་བྱེད་དགོས་ཐུག་འདུག་ནམ་རྒྱུན་ནང་གློག་བརྙན་བལྟས་ནས་བསྡད་མཁན་བུད་མེད་རྣམས་ཀྱང་གྲོས་ཚོགས་ཀྱི་ཕྱི་ལ་སླེབས་ནས་སེམས་ཅན་དེ་ཚོའི་དཀའ་ངལ་གྱི་སྐོར་གྱི་གསར་འགྱུར་དེ་ཚོ་ཞིབ་ཚགས་ངང་བལྟས་བསྡད་ཤག་གྲོས་ཚོགས་ནས་གྲོས་ཚོགས་འཐུས་མི་ཚོས་སེམས་ཅན་དེ་ཚོའི་དཀའ་ངལ་ཉན་གར་ཕྱི་ལོགས་ལ་ཡོང་གི་རེད་བསམ་བྱས། ང་ཚོ་ཚང་མ་གྲོས་ཚོགས་ཕྱི་ལོགས་ལ་ཆུ་ཚོད་མང་པོ་སྒུག་བསྡད་ཡོད། ད་དུང་གནས་ཚུལ་གོ་གསལ་ལྟར་ན་སྲིད་བློན་མཆོག་སེམས་ཅན་དེ་ཚོ་དང་བཀའ་མོལ་ཞུ་གར་ཕེབས་ཡ་རེད་ཤག་ད་ལྟ་བར་ཀྲ་ཀྲ་དང་བི་ལོའི་སྐོར་གྲོས་བསྡུར་སྣ་ཚོགས་བྱས་པ་རེད། ད་མི་ཚང་མའི་ཁ་ལ་སྤྲེའུ་གཅིག་དང་དོམ་གཅིག་གཟིག་གཅིག་གཟིག་ཕྲུག་གཅིག་ནེ་ཙོ་གཅིག་གི་སྐོར་བཤད་བསྡད་ཤག་གསུངས་དང་། ཁྱེད་རང་ལ་ག་རེ་གསུང་ཡ་ཡོད། ད་ལབ། ཤེས་རབ། ད་ལབ་ད། ང་ཚོའི་འབོད་སྒྲ་དེ་འཛམ་གླིང་མི་ཚང་མའི་ཨམ་ཅོག་ནང་ལ་སླེབས་པ་ཞིག་ལབ་ད། ང་ཁྱེད་རང་ལན་ཞིག་སྐྱེལ་ག་ཡོང་། ང་ཚོ་ཁྱེད་རང་ལ་འདི་ཞུ་ག་ཡོང་བ་ཡིན། ཁྱེད་ཚོ་མི་ཚང་མའི་ཚེ་སྲོག་ལ་ཉེན་ཁ་འདུག་སེམས་ཅན་འབུམ་ཕྲག་མང་པོ་ཁྱེད་ཚོའི་ནང་དང་ནང་མི་ལ་གནོད་སྐྱེལ་ག་ཡོང་གི་རེད། ཁྱེད་ཚོའི་ནང་དང་ནང་མི། ཚེ་སྲོག་ཚང་མ་མེད་པ་ཆགས་ཀྱི་རེད། རེ་རེ་བྱས་ནས་ཚང་མ་མེད་པ་བཟོ་གི་རེད། ད་མིའི་རིགས་ལ་རྩ་མེད་དུ་འགྲོ་བའི་དམག་ཆེན་དེ་འདྲ་ཞིག་ཡོང་ངེས་རེད། ག་རེ་བྱས་སོང་། ཧོན་འཐོར་སོང་ངས། ཁོང་ཁྲོ་ལངས་སོང་ངས། རང་ཉིད་ཀྱི་ཆེད་དུ། ནང་གི་ཆེད་དུ། སོ་སོའི་སྤུན་མཆེད་ཀྱི་ཆེད་དུ། གཞི་ནས་ཤེས་སོང་ངས། ད་ཕལ་ཆེར་ང་ཚོ་ལ་ག་རེ་བྱུང་ཡོད་མེད་ཁྱེད་ཚོ་ལ་ཚོར་བ་ཏོག་ཙམ་སླེབས་ཡོད་ཀྱི་རེད། ང་ཚོས་ཁྱེད་ཚོ་ལ་གནོད་སྐྱེལ་མེད་ད། ཁྱེད་ཚོས་ང་ཚོ་ལ་གནོད་སྐྱེལ་གྱི་འདུག་ད་ལྟ་གཅིག་པོ་མ་རེད། མི་རབས་མང་པོའི་སྔོན་ནས། མེ་མདའ་དང་། ས་གཤོང་འཕྲུལ་འཁོར་དང་། འབག་བཙོག་དང་། ཤིང་ནགས་གཅོད་གཏུབ་བྱས་ནས། སེམས་ཅན་བསད་ནས། ཁྱེད་ཚོའི་ནང་ལ་རྩེད་མོ་རྩེ་རྒྱུའི་ཁྱི་བཀྲ་ཤིས་དང་། ཨ་ཁུ་ནེ་ཙོ་དང་། ཞི་མི་ལ་སོགས་པ་ཉར་གྱི་ཡོད་པ། དེ་ག་ནང་བཞིན། སེམས་ཅན་འབུམ་ཕྲག་མང་པོའི་པགས་པ་དང་མཆེ་བ་དང་ཆ་ཤས་འདྲ་མ་འདྲའི་ཆེད་དུ་གསོད་ཀྱི་ཡོད་པ། ང་ཚོའི་ནང་དེ་ནང་མ་རེད་པས། ང་ཚོའི་ཕྲུ་གུ་དེ་ཚོ་ཕྲུ་གུ་མ་རེད་པས། ང་ཚོའི་ཚེ་སྲོག་དེ་ཚོ་ཚེ་སྲོག་མ་རེད་པས། ཕྲུ་གུ་ཆུང་ཆུང་འདི་ལ་ནོར་འཁྲུལ་ག་རེ་ཡོད་རེད། ཁོའི་པཱ་ལགས་བསད་ཚར་བ་རེད། ད་ཚོད་ཕྲུ་གུ་ཆུང་ཆུང་འདི་རྩེད་མོ་རྩེ་རྒྱུ་དང་གད་མོ་བགད་པའི་དུས་ཚོད་དེ་རེད་དེ། ཁོས་ང་ཚོའི་ནང་སྐྱབས་ཡག་ཆེད་དུ་ང་ཚོ་ཚང་མ་རུག་རུག་བཟོས་བྱས་ལྡི་ལི་ཡ་ཁྲིད་སླེབས་པ་རེད། གང་ཡིན་ཟེར་ན། ང་ཚོས་མིའི་ལག་ནས་རང་ཉིད་ཀྱི་ཤིང་ནགས་དང་གྲོགས་པོ་ཚོའི་དོན་དུ་ཞུ་གཏུག་བྱེད་ཐུབ་ཐབས་བྱེད་རྒྱུ་དེའི་ཆེད་དུ་རེད། ཡིན་ན་ཡང་ང་ཚོ་དེར་སླེབས་ལོང་མེད་པ། མེ་མདས་དགའ་བསུ་ཞུས་སོང་། མདུང་སེར་འབོད་སྒྲས་དགའ་བསུ་ཞུས་སོང་། ཝེ། ཤིང་ནགས་ནས་ང་ཚོ་སླེབས་པ་རེད། ཡིན་ནའི་འཚེ་བ་དང་དྲག་པོ་ཁྱེད་ཚོས་བྱེད་ཀྱི་འདུག་བ། གལ་སྲིད་ང་ཚོ་འདི་ལ་ཡོང་གོ་ཆོད་འདུག་བསམ་ན། ཤིང་ནགས་གཏུབ་ཡ་མཚམས་འཇོག་བྱེད་རོགས་གནང་། འཁྲུག་རྩོད་མཚམས་འཇོག་བྱེད་རོགས་གནང་། དེ་རིང་ཚང་མས་མཉམ་རུབ་ཐོག་ནས་སྐད་འབོད་རྒྱག་དང་། དམག་འཁྲུག་གི་ཁ་གཏད་དུ། ཞི་རྒོལ་གྱི་ཁ་གཏད་དུ། དེ་ཡང་ཤིང་ནགས་ཙམ་མིན་པར་འཛམ་བུ་གླིང་ཚང་མའི་ཆེད་དུ་སྐད་འབོད་རྒྱག་དང་། སྐད་འབོད་རྒྱག་དང་། སྐད་འབོད་རྒྱབ། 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 སྐད་འབོད་རྒྱབ།